པ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་གཙིགས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་དེ་ཡང་གང་གསན་པར་བྱ་བའི་ཆོས་ད་ང་རང་ཚོ་ད། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱི། ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དེ་ནས་གསུང་དྲི་མ་མེད་པ། ཨ་ནི་དམ་པའི་ཆོས་དགོངས་པ་གཅིག་པ་འདི་ལ་ད་ཁ་སང་ནས་ང་རང་ཚོ་སློབ་སྦྱོང་གནང་བ་རེད། ད་དེ་ཡིན་དུས་དམ་པའི་ཆོས་དགོངས་པ་གཅིག་པ་འདི་ལ་དེ་ནི་གཅིག་ད་འདི་ནང་ལ་སངས་རྒྱས་བཅོམ། ཆོས་ཀྱི་ཕུང་པོ་84000་ཐམས་ཅད་ད་ལམ་སྒྲུབ་པའི་ཐབས་སུ་གཅིག་པ་ཡིན་པ་ད་དེ་འདྲའི་གི་ཐོག་ལ་འགལ་བ་མེད་པ། དེ་ནི་དཔེར་ན་ཉམས་སུ་ལེན་པའི་སྐབས་ལ་ཡིན་ན་ཡང་དེ་ནི་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་ཟེར་བྱས་ནས་དེ་ནི་ལམ་གྱི་རིམ་པ་ཐམས་ཅད་ཐུན་གཅིག་གི་ཐོག་ལ་ཉམས། འོ་ད་དེ་འདྲ་ཡིན་དུས་དེ་ཙ་དེ་ལྟ་བུ་ད་ལམ་གཅིག་ང་རང་ཚོ་དངོས་གནས་གང་ཟག་གཅིག་ཨེ་ནི་སངས་རྒྱས་པར་བྱེད་པའི་ཐབས་ལ་ལམ་གྱི་རིམ་པ་ཆ་ཚང་ང་ཅིག་ཉམས་སུ་ལེན་ཚུལ་ཨེ་ནི་ཅིག་ད་གསུངས་ཡོད་པ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་ད་དེའི་ནང་ལ་ཡང་ད་རྩ་བའི་འདིའི་གཞུང་ཁོ་རང་ལ་ཚོམས་བདུན་ཡོད་དུས་དེ་ནི་ད་ད་ལྟ་ང་རང་ཚོ་ཚོམས་དྲུག་པ་སོང་ཟིན་ནས། ཚོམས་བདུན་པ་དེ་ལ་ད་ནི་འབྲས་བུ་གནས་དུས་ཀྱི་སྐབས་ལ་གསུངས་ཡོད་རེད། ད་འབྲས་བུ་གནས་དུས་ཀྱི་དེ་ལ་ཡང་དེ་ནས་ཁ་སང་གོང་དུ་རྡོ་རྗེ་གསུམ་གཉིས་པ་དེ་ཡང་ཞུས་ཚར་རེད། ད་གསུམ་པ་དེ་ཡིན་པ་ད་དེ་རིང་། ད་གསུམ་པ་དེ་ང་རང་ཚོ་སློབ་སྦྱོང་གནང་ཡ་ལ་རྡོ་རྗེ་གསུང་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་པར་འདས་བྱ་བ་འདི་ཞུ། ད་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་འདས་གསུང་ཡ་དེ་ལ་ཡིན་པ་རེད། ད་དེ་ཡིན་དུས་དེ་ལ་སྤྱིར་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ཀྱི་གདུལ་བྱ་སོ་སོའི་ཁམས་དང་དབང་པོ་དང་མོས་པ་ཐ་དད་པ་ལ་དགོངས་ནས། དགོངས་ནས་མྱ་ངན་ལས་འདས་པ་ཡང་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་དུས་དེ་ནི་མྱ་ངན་ལས་འདས་པ་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་རེད་གསུངས་པ་རེད། དེ་ལས་ལྷག་པའི་ཆོས་གཞན་ཞིག་ཡོད་ན་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའོ་ཟེར་ད། ད་མྱ་ངན་ལས་འདས་པའི་ལྷག་པའི་ཆོས་ཤིག་ཡོད་མ་རེད་དེ། གལ་སྲིད་ཡོད་པ་ཡིན་ན་ཡང་དེ་ཡང་དེ་ནི་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུ་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཀྱང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའོ་ཞེས་པ་དང་ཟེར། ད་དེ་འདྲའི་སངས་རྒྱས་ཀྱི་དེ་ནི་འབུམ་ལ་སོགས་པ་ད་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་འདྲའི་གི་སྐབས་ལས་ཨ་ནི་དེ་འདྲ་གསུངས་འདུག་ག་དེ་ཡིན་དུས་ད་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་པ། ཨ་ནི་བས་དེ་ཡིན་དུས་སངས་རྒྱས་ཀྱང་སྒྱུ་མ་རྨི་ལམ་ལྟ་བུ་རེད་གསུངས་པ་དེ་འདྲ་ཡོད་རེད་གསུངས་པ་རེད་ཞེས་པ་དང་། དེ་བཞིན་དཀོན་མཆོག་སྤྲིན་ལས་ཆོས་ལས་ཆོས་ཚུལ་འདི་དག་ཆོས་ལས་ཆོས་ཚུལ་འདི་དག་སྒྱུ་མ་སྨིག་རྒྱུ་དང་། ཆུ་ཟླ་འདྲ་བ་གང་གིས་རྟོགས་གྱུར་པ་ཟེར། ད་ཅིག་ང་རང་ཚོ་དེ་ནི་རྟོག་པའི་ངོས་ནས་བཤད་པ་ཡིན་ནའི་དེ་ནི་ཆོས་དང་ཆོས་ཀྱི་ཚུལ། ད་དེ་གནས་ཚུལ་ག་འདྲའི་ཅིག་ཡིན་ནའི་དེ་ཐམས་ཅད་སྒྱུ་མ་དང་རྨི་ལམ་དང་དེ་ནི་སྨིག་རྒྱུ་དང་ཆུ་ཟླ་འདྲ་བ་དེ་འདྲའི་གང་ཟག་གང་གིས་རྟོགས་པར་གྱུར་པ་དེ་དེ་ནི་ཨེ་ནི་ཆོས་རྣམས་ཀྱི་གནས་ལུགས་རྟོགས་པ་རེད་ཟེར་ནས་དེ་འདྲའི་གི་ད་གསུངས་ཡོད་རེད་ཞེས་པ་དང་། དེ་ལྟ་བུའི་ད་རྗེ་ཕག་མོ་གྲུ་པས། ཚོགས་སྒྱུ་མ་ལྟ་བུར་བསགས་བྱས་ནས། མཐར་ཐུག་ཚོགས་རྣམས་རྫོགས་གྱུར་ཚེ། སྒྱུ་མ་ལྟ་བུའི་སྐུ་གསུམ་ཐོབ་ཟེར་ད། ཨེ་ནི་ད། ལམ་གྱི་གནས་སྐབས་སུ་དེ་ནི་ཅིག་ཚོགས་གཉིས་སྒྱུ་མ་ལྟ་བུ་ད་ཚོགས་སྒྱུ་མ་ལྟ་བུ་ཅིག་དེ་འདྲ་བསགས་ནས་ཨེ་ནི་མཐར་ཐུག་ཚོགས་དེ་གའི་རྫོགས་པའི་སྐབས་ལ་དེ་ནི་སྒྱུ་མ་ལྟ་བུའི་ཨེ་ནི་སངས་རྒྱས་ཀྱི་སའི་འབྲས་བུ་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ད་དེ་འདྲའི་གི་སྐུ་གསུམ་དེ་ཐོབ་ཀྱི་རེད། དེ་འདྲའི་གསུངས་པ་ཡང་ཡིན་པ་རེད་ཅེས་པ་དང་། ད་འཇིག་རྟེན་མགོན་པོ་ད་སྐྱོབ་པ་རིན་པོ་ཆེ་རང་གིས་གསུངས་པ་ཡང་། སྒྱུ་མའི་ལུས་ངག་ཡིད་གསུམ་གྱིས། འགྲོ་བ་སྨིན་པར་བྱེད་པར་ཤོག་ཟེར། དེ་ནི་སྒྱུ་མ་ལྟ་བུའི་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་འགྲོ་བ་སེམས་ཅན་ཐམས་ཅད་སྨིན་པར་བྱེད་པར་ཤོག་ཟེར་བྱས་ནས་དེ་འདྲའི་གི་ད་སྨོན་ལམ་གསུངས་པ་དེ་འདྲའི་ཡོད་རེད་ཟེར་ཅེས་གསུངས་པས། ད་འདི་ཡིན་དུས་མཐར་ཐུག་སངས་རྒྱས་ཀྱང་སྒྱུ་མ་ལྟ་བུ་ཡིན་ཟེར། ད་མཐར་ཐུག་སངས་རྒྱས་དེ་ཡང་དེ་ནི་སྒྱུ་མ་ལྟ་བུ་ཅིག་རེད་ཟེར་བྱས་ནས་ད་དེ་འདྲའི་ཅེས་རྗེ་བཙུན་དམ་པ་མགར་ལ་སོགས་པ་རྣམས་ཀྱང་དེ་སྐད་ཟེར་ཟེར། ད་རྗེ་བཙུན་དམ་པ་མགར་ཆོས་སྡིངས་པ་ལ་སོགས་པ་དེ་ཚོས་ད་དེ་འདྲས་ཅིག་གསུང་གི་མེད་རུང་རྗེ་བཙུན་དམ་པ་མགར་ལ་སོགས་པ་རྣམས་དེ་སྐད་ཟེར། ད་ཁོང་རྣམ་པའི་བཞེད་ཚུལ་ལ་དེ་འདྲས་ཅིག་ད་སངས་རྒྱས་དེ་ཡང་སྒྱུ་མ་ལྟ་བུ་རེད་གསུངས་དུས་དེ་ནི་ད་མཐར་ཐུག་སྒྱུ་མ་ལྟ་བུ་དེ་ཡིན་པ་ཅིག་ལ་དེ་ནི་ཞལ་གྱིས་བཞེས་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། ད་འདིར་ཞལ་སྔ་ནས་ཟེར་ད་འཇིག་རྟེན་མགོན་པོ་ད་འདིའི་དགོངས་པ་ལེན་ཚུལ་དེ་ལ། ཨ་ནི་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་འདས་གསུངས་དུས་སངས་རྒྱས་དེ་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་པར་འདས་ཚར་ཅིག་རེད་གསུངས་པ་ཡིན་པ་རེད། འདིར་ཞལ་སྔ་ནས་སངས་རྒྱས་བཅོམ་ལྡན་འདས། འཁོར་འདས་ཀྱི་ཆོས་མ་ལུས་པ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བས། ངོ་བོར་སངས་རྒྱས་པ་ཡིན་པས། ད་སངས་རྒྱས་དེ་ཨ་ནི་མཐར་ཐུག་སངས་རྒྱས་ས་ཆོས་སྐུ་མངོན་དུ་གྱུར་པའི་སྐབས་ལ་ད་དངོས་གནས་དེ་ནི་སྤྲོས་བྲལ་མཐར་ཕྱིན་པ་དེ་ཡིན་པ་རེད། དེ་ཡིན་དུས་དེ་ལྟ་བུའི་སྤྲོས་བྲལ་གྱི་ངོ་བོར་སངས་རྒྱས་པ་རེད་བ་གསུངས། སྒྱུ་མ་ནི་སྣང་ལ་མ་ངེས་པའི་འཁྲུལ་པ་ཡིན་པས། ད་འདི་ཡིན་དུས་སྒྱུ་མ་ཟེར་མཁན་འདི་ང་རང་ཚོ་ནམ་རྒྱུན་སྤྱིར་བཏང་གི་ད་རྫས་དང་སྔགས་ལ་སོགས་པ་དང་དེ་ནི་རྡེའུ་ཤིང་བུ་ལ་སོགས་པ་དེ་འདྲའི་ད་རྫས་སྔགས་ཀྱི་རྟེན་འབྲེལ་གྱི་ནུས་པ་ལ་བརྟེན་ནས་དེ་ནི་ཅིག་འཁྲུལ་པའི་སྣང་བ་གཅིག་ལ་དེ་ནི་ཅིག་དེ་ནི་རྡེའུ་དང་ཤིང་བུ་ལ་སོགས་པ་དེ་འདྲའི་རྟ་དང་གླང་པོ་ལ་སོགས་པ་དེ་འདྲའི་ལ་སྤྲུལ་ཡོང་པའི་སྐབས་ལ་ད་དེའི་ཕ་རོལ་པོ་ཨེ་ནི་འཁྲུལ་པས་བསླད་པ་དེའི་གང་ཟག་དེའི་ངོ་ལ་ཡ་དེ་ནི་གླང་པོ་ཆེ་ལྟ་བུ་དང་དེ་ནི་རྟ་ལྟ་བུ་དེ་འདྲ་སྣང་གི་ཡོད་རེད་བ། ད་དེ་ལྟ་བུ་ཅིག་ལ་དེ་ནི་སྒྱུ་མའི་སྣང་བ་ཟེར་གི་ཡོད་རེད། དེ་ཡིན་དུས་དེ་ལྟ་བུ་ཡིན་དུས་ད་སྒྱུ་མའི་སྣང་བ་འདི་སྣང་ལ་མ་ངེས་པ་རེད། འོ་སྣང་རྒྱུ་ད་ཁོ་སྒྱུ་མ་སྣང་མཁན་གྱི་གང་ཟག་དེའི་ངོ་ལ་རྟ་དང་གླང་པོ་ལྟ་བུ་ཅིག་སྣང་གི་ཡོད་རེད་དེ། དོན་ལ་ཡང་ཁོ་རྟ་དང་གླང་པོ་ཆགས་ཀྱི་ཡོད་མ་རེད། ཨེ་ནི་ཅིག་རྡེའུ་དང་ཤིང་བུ་ད་དེ་འདྲས་ལ་ཡང་རྫས་སྔགས་ཀྱིས་བསླད་བཞག་པ་ཅིག་རེད་བ། དེ་ཡིན་དུས་མ་ངེས་པའི་འཁྲུལ་པ་ཡིན་པས། དེ་ཡིན་དུས་ཙང་ནས་བློས་བྱས་པའི་ཕྱིར་མི་རྟག་པ་ཡིན་ཟེར། ད་དཔེར་ན་སྒྱུ་མ་ལྟ་བུ་དེ་འདྲས་དེ་ང་རང་ཚོ་བློས་ཕར་རྣམ་པར་རྟོག་པས་བྱས་བཞག་པ་ཅིག་ཡིན་དུས་ཁོ་རང་གི་ངོ་བོ་གི་ཐོག་ནས་བཤད་པ་ཡིན་ནའི་དེ་མི་རྟག་པའི་རང་བཞིན་ཅན་རེད། ད་ག་ནང་བཞིན་རྨི་ལམ་ཡང་མི་རྟག་པ་ཡིན་ཟེར། ད་རྨི་ལམ་དེ་ཡང་ང་རང་ཚོ་ཉིན་མོ་བྱ་བ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ། ཡང་ཅིག་མཚན་གུང་གི་ད་བག་ཆགས་ལ་སོགས་པ་དེ་འདྲས་ཀྱི་མཐུ་ལ་བརྟེན་ནས་དེ་ནི་མེད་བཞིན་དུ་སྣང་ཡོང་པ་དེ་དེ་རྨི་ལམ་དེ་ཡང་མི་རྟག་པའི་རང་བཞིན་རེད་ཟེར་རེད་བ། ད་རྨི་ལམ་ད་མི་རྟག་པ་ཡིན་པ་རེད་བ། མི་རྟག་པ་ཡིན། འགའ་ཞིག་ན་རེ་འབྲས་བུ་སངས་རྒྱས་ཀྱི་ས་ན་སྒྱུ་མ་མེད། སྒྱུ་མ་ལྟ་བུ་ཡོད་ཟེར། འོ་ད་ཡང་ཁ་ཤས་ཀྱིས་སངས་རྒྱས་ཀྱི་ས་ལ་ཡང་སྒྱུ་མ་དངོས་གནས་དེ་ལྟ་ཡོད་མ་རེད། སྒྱུ་མ་ཡོད་མ་རེད། ཡིན་ན་ཡང་སྒྱུ་མ་ལྟ་བུ་ཅིག་ཡོད་རེད་ཟེར་ནས་དེ་འདྲའི་ཟེར་མཁན་ཡོད་རེད་གསུངས་པ་ཡིན་པ་རེད། སྒྱུ་མ་ལྟ་བུ་ཡང་གནས་སྐབས་ཀྱི་རྟེན་འབྲེལ་གྱི་ཚོགས་པ་ཡིན་ཟེར། ད་སྒྱུ་མ་ལྟ་བུ་ཟེར་དུས་ད་སྒྱུ་མ་དངོས་གནས་མ་རེད་དེ། སྒྱུ་མ་དང་འདྲ་བ་ཅིག་རྒྱུ་རྐྱེན་རྟེན་འབྲེལ་ཚོགས་པའི་མཐུ་ལ་བརྟེན་ནས་སྣང་བསྡད་པ་ཅིག་དེ་འདྲའི་སྒྱུ་མ་ལྟ་བུ་དེ་དེ་གནས་སྐབས་ཀྱི་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡང་མི་རྟག་སྟེ་བློས་བྱས་པའི་ཕྱིར་ཟེར། ད་དེ་ལྟ་བུའི་སྒྱུ་མ་ལྟ་བུ་དེ་ཡང་མི་རྟག་པ་རེད། དེ་བློས་བྱས་རེད། བློས་བྱས་པ་ཡིན་པའི་ཕྱིར་རོ། རིམ་པ་ལྔ་ལྟར་བྱུང་ན་ཡང་ཟེར། ད་འདི་གསང་བ་འདུས་པའི་སྐབས་ཀྱི་རྫོགས་རིམ་རིག་མ་ཟེར་མཁན་དེ་གསུང་གི་ཡོད་ས་རེད། དེ་ནི་རྫོགས་རིམ་རིག་མ་ཟེར་མཁན་དེ་ཅིག་ངག་དབེན་ཟེར་མཁན་ཅིག་ད་རླུང་ལ་ཉམས་ལེན་བྱེད་ཡག་དང་། དེ་ནི་སེམས་དབེན་ཟེར་ནི་ཅིག་ད་ཕྲ་མོ་ཐིག་ལེ་ལ་སོགས་པ་དང་། ཨེ་ནི་ཅིག་གཏུམ་མོ་ལ་སོགས་པ་དེ་འདྲའི་ཉམས་ལེན་བྱེད་ཡག་ཡོད་ས་རེད་བ། ད་དེ་ནི་སྒྱུ་ལུས་ཟེར་ནི་ད་ཨེ་ནི་ཡི་དམ་གྱི་ལྷའི་ལྷ་སྐུ་འབྱུང་ལྡང་བྱེད་ཡག་ལ་སོགས་པ་དེ་འདྲའི་གི་སྒྱུ་ལུས་ཀྱི་ཉམས་ལེན་བྱེད་ཡག་དང་། དེ་ནི་སྒྱུ་ལུས་དེ་ཕར་རྫོགས་རིམ་གྱི་གནས་སྐབས་ལ་འོད་གསལ་དུ་འཇུག་ཡག་དེ་ནི་འོད་གསལ་དེ་ཡང་མཐར་དེ་ནི་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པ་དེ་འདྲའི་གི་ད་ཉམས་ལེན་བྱེད་ཡག་ཅིག་ཡོད་པ་དེ་ལ་རིམ་པ་ལྔ་ལྟར་བྱུང་ན་ཡང་གསུངས། ད་འདི་རིག་མའི་ཐོག་ནས་གསུང་གི་ཡོད་ས་རེད། སྒྱུ་མ་ལྟ་བུའི་རིམ་པ་དེ་འོད་གསལ་གྱི་སྦྱང་གཞི་ཡིན་ཏེ་ཟེར་བ། ད་འདིའི་སྐབས་ལ་རིག་མའི་ཉམས་ལེན་གྱི་འགྲོས་ནས་བལྟས་པ་ཡིན་ན་ཡང་དེ་ནི་སྒྱུ་ལུས་དེ་ཉམས་ལེན་བྱས་ཡོང་ཡག་དེ་དེ་ནི་དེ་ག་རེ་ཟེར་ན་སྦྱང་གཞི་ཅིག་ཆགས་ཀྱི་ཡོད་རེད། དེ་སྦྱང་ཡག་གི་ཐབས་དེ་ག་རེ་ཟེར་ན་འོད་གསལ་ལ་བརྟེན་ནས་སྦྱང་དགོས་ཀྱི་ཡོད་རེད་པ་གསུང་གི་ཡོད་ས་རེད། འོད་གསལ་གྱི་སྦྱང་གཞི་ཡིན་ཏེ། རྟེན་འབྲེལ་གྱི་ཚོགས་པ་ལས་གྲུབ་པ། སྒྱུ་མ་ལྟ་བུ་དེ་ཉིད་ལ་སྒྱུ་མ་ལྟ་བུའི་རིམ་པ་ཞེས་ཟེར་ཟེར། ད་དཔེར་ན་ད་ཡི་དམ་གྱི་ལྷའི་ལྷ་སྒོམ་ཡག་འདྲ་པོ་ཅིག་ཡིན་ནའི། བསྐྱེད་རིམ་གྱི་ཅིག་ལྷ་སྐུ་སྒོམ་ཡག་ཡིན་ནའི་འདྲ། ད་དེ་ལྷ་སྐུ་དེ་ཅིག་ཐམས་ཅད་རྟེན་འབྲེལ་གྱི་ཚོགས་པ་ཅིག་ལས་གྲུབ་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ལྟ་བུ་དེ་ལ་སྣང་བསྡད་པ་དེ་ཡང་དེ་ནི་སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ། ད་སྤྱིར་བཏང་གི་ང་རང་ཚོ་བསྐྱེད་རིམ་སྒོམ་དུས་དེ་ནི་སྒྱུ་མ་ལྟ་བུ་སྒོམ་དགོས་ཡ་དང་ཆུ་ཟླ་ལྟ་བུ་སྒོམ་དགོས་ཡ་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་གས་ཐམས་ཅད་ད་དེ་འདྲའི་སྣང་བའི་ཆ་ནས་དེ་འདྲ་ཞིག་བཤད་ཀྱི་ཡོད་རེད། སྒྱུ་མ་ལྟ་བུའི་རིམ་པ་ཞེས་ཟེར། དེར་སྐྱེ་བ་མེད་པར་རྟོགས་པ་འོད་གསལ་གྱི་རིམ་པ་ཡིན་ཏེ་ཟེར། ད་དཔེར་ན་ལྷ་སྐུ་སྒོམ་ཡོང་པ་དེ་ཡང་དེ་ནི་ཅིག་ཁོ་རང་རྫོགས་རིམ་གྱི་ངང་ལ་བསྡུས་འགྲོ་དུས་ཙང་ནས་དེ་ནི་དེ་ཡང་རང་བཞིན་གྱིས་མ་གྲུབ་པ། དེ་ནི་འོད་གསལ་གྱི་རིམ་པ་ཅིག་རེད་གསུངས་རེད། དེ་འོད་གསལ་ཡིན་པས་ཟེར། སྐྱེ་མེད་འོད་གསལ་སྟོང་ཉིད་དེ་དང་ཟེར། ད་འདིའི་སྐབས་ལ་གསུང་ཡག་འདི་ག་རེ་ཟེར་ན་སྐྱེ་མེད་འོད་གསལ་འདི་སྟོང་པ་ཉིད་དེ་དང་། རྟེན་འབྲེལ་རྒྱུ་འབྲས། ད་ལྟ་ཡི་སྒྱུ་ལུས་ལྟ་བུ་འདི་ཨེ་ནི་བསལ་བཞག་མེད་པར་རྟོགས་པའི་དེ་འདྲའི་གི་སྐབས་ཀྱི་ད་བསྐྱེད་རྫོགས་ཟུང་དུ་འཇུག་པ་ཟེར་གི་རེད་པ། ད་བསྐྱེད་རྫོགས་ཟུང་འཇུག་གི་རིམ་པ་ཟེར་ནའི་འདྲ། ལམ་བསྐྱེད་རྫོགས་ཟུང་འཇུག་གི་རིམ་པ་ལྟ་བུ་དེ་ལྟ་བུ་ཟུང་དུ་འཇུག་པ་དེ་ལ་ཨེ་ནི་རིམ་པ་ཟེར། དེ་ཡིན་དུས་དེའི་རིག་མའི་འབྲས་བུ་མཐར་ཐུག་པ་ཡིན་པས། འོ་ད་རིག་མའི་འབྲས་བུ་མཐར་ཐུག་དེ་སྒྱུ་ལུས་མ་རེད་གསུངས་པ་རེད། དེ་ཡིན་དུས་རིག་མའི་འབྲས་བུ་མཐར་ཐུག་དེ་ག་རེ་རེད་ཟེར་ན་ཟུང་འཇུག་རེད། སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་པ་དེ་ཡིན་པས། རྒྱུ་མཚན་དེས་ཟེར་ད། རྒྱུ་མཚན་དེས་ན་དེ་བཞིན་གཤེགས་པ་རྣམས་སྒྱུ་མ་དང་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་པར་འདས་ཏེ་ཟེར། ད་འོ་དེ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་དངོས་གནས་སངས་རྒྱས་ཀྱི་དེ་ད་ནི་སྒྱུ་མ་དང་སྒྱུ་མ་ལྟ་བུའི་ཆོས་ལས་ཡང་དག་པར་འདས་པ་ཅིག་རེད་གསུང་གི་ཡོད་ས་རེད། ཡང་དག་པར་འདས་ཏེ་ཡེ་ཤེས་སྣང་བ་རྒྱན་གྱི་མདོ་ལས། ཆོས་ཀུན་སྒྱུ་མར་ཐུགས་སུ་ཆུད། སྒྱུ་མ་ཉིད་ཀྱང་མཆིས་མ་ལགས། སྒྱུ་མའི་ཆོས་ལས་རྣམ་གྲོལ་བ། མི་བརྟན་ཁྱོད་ལ་ཕྱག་འཚལ་ལོ། ཞེས་གསུངས་པས། ད་ཆོས་མ་ལུས་པ་ཐམས་ཅད་སྒྱུ་མ་ལྟ་བུ་ཐུགས་སུ་ཆུད་པ་རེད་དེ། ཡིན་ན་ཡང་སྒྱུ་མ་ལྟ་བུ་དེ་ཡང་ཐུགས་སུ་ཆུད་པའི་སྒྱུ་མ་ལྟ་བུ་དེ་ཡང་མཆིས་པ་མ་ལགས་ཟེར། དེ་ཡང་མེད་པ་རེད། དེ་ནི་སྒྱུ་མའི་ཆོས་ཐམས་ཅད་ལས་རྣམ་པར་གྲོལ་བ་ཟེར། སྒྱུ་མ་ཡིན་ནའི་འདྲ། སྒྱུ་མ་ལྟ་བུ་ཡིན་ནའི་འདྲ། སྒྱུ་མའི་ཆོས་ཐམས་ཅད་ལས་རྣམ་པར་གྲོལ་བ། གང་ལ་ཡང་མི་བརྟེན་པ་དེ་ནི་ཁྱོད་ལ་ཕྱག་འཚལ་ལོ་གསུངས་ཡོང་དུས། ཨ་ནི་དེའི་ངང་ནས་དེ་ནི་སངས་རྒྱས་དེ་སྒྱུ་མ་ལྟ་བུའི་ཆོས་ལས་འདས་པ་ཅིག་མཚོན་གྱི་ཡོད་རེད་གསུང་གི་ཡོད་པ་རེད། ཞེས་གསུངས་པས། འདི་བློས་དཔག་པར་མི་ནུས་ཏེ་ཟེར། ད་འདི་ང་རང་ཚོ་སྤྱིར་བཏང་གི་ཨ་ནི་བློས་དཔག་ཐུབ་ཡ་ཅིག་མ་རེད་གསུངས་པ་རེད། བློ་ལས་འདས་པའི་ཡུལ་ཡིན། འདི་ད་བློ་འདས་ཀྱི་ཡུལ་རེད། འོ་ན་སྒྱུ་མ་ལྟ་བུར་གསུངས་པ་དེ་ཅི་ཡིན་ཞེ་ན། ད་ནི་སངས་རྒྱས་ཀྱིས་ད་ཅི་གོང་དུ་དེ་ནི་དཔེར་ན། མྱ་ངན་ལས་འདས་པ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའོ་ཟེར་དེ་འདྲས་གསུངས་འདུག་བ། འདི་གསུངས་པ་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པས་སྒྱུ་མ་ལྟ་བུ་ལས་མ་འདས་པས། སེམས་ཅན་མ་རིག་པའི་ས་དང་རྩ་དང་། མ་འདས་པས་སེམས་ཅན་མ་རིག་པའི་ས་དང་རྩ་ལ་ལས་མ་དག་པའི་སྔགས་བགྲངས་ཏེ། འདུ་བྱེད་ཕྱིན་ཅི་ལོག་གི་སྤྲེའུ་ཡི་མཇུག་མ་གཡུགས་པ་ལས། ཁམས་གསུམ་པོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་འཁོར་བ་རྣམས་ཀྱི་ཁམས་དང་དབང་པོ་དང་བློའི་རིམ་པ་ལ་དགོངས་ནས་དེ་ལྟར་གསུངས་པ་ཡིན་གསུངས། འོ་ད་འདི་ཡིན་དུས། སངས་རྒྱས་ཀྱི་སྐབས་དེ་དུས་སངས་རྒྱས་སྒྱུ་མ་ལྟ་བུའི་ཆོས་ལས་འདས་པ་རེད་གསུངས་ན། ཨ་ནི་སེམས་ཅན་དེ་གའི་གི་དོན་དག་དེ་རྟོགས་ཐུབ་ཀྱི་མེད་པ་རེད་བ། སྒྱུ་མ་ལྟ་བུའི་ཆོས་ལས་འདས་པ་དེ་ཨ་ནི་སེམས་ཅན་ད་མ་རིག་པའི་ད་དེ་འདྲའི་གི་དབང་དུ་གྱུར་པ་དེ་ཚོ་རྟོགས་ཐུབ་ཀྱི་མེད་པ་ཡིན་པ་རེད། དེ་ལྟ་བུའི་སྐབས་ཀྱི་གནས་སྐབས་དེ་ལ་དེ་ནི་དཔེར་ན་ས་དང་རྩ་དང་ལས་མ་དག་པའི་སྔགས་བགྲངས་ཏེ། འདུ་བྱེད་ཕྱིན་ཅི་ལོག་གི་སྤྲེའུ་ཡི་མཇུག་མ་གཡུགས་པས་ཁམས་གསུམ་པོ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་འཁོར་བ་རྣམས་ཀྱི་ད་ཁམས་དང་དབང་པོ་དང་བསམ་པ། ད་འདི་དཔེར་ན་སེམས་ཅན་དེ་གས་དེ་སྒྱུ་མ་ལྟ་བུའི་སེམས་ཅན་ཡིན་པའི་རྒྱུ་མཚན་དེ་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ནི་སེམས་ཅན་མ་རིག་པའི་ས་དང་རྩ་ལ་སོགས་པ་དེ་དག་ལ་དེ་ནི་རང་གི་ལས་བསགས་པའི་སྔགས་དེ་བགྲངས་ཡོང་དུས་ཨེ་ནི་འདུ་བྱེད་ཕྱིན་ཅི་ལོག་པ། ཨེ་ནི་སེམས་དང་ད་ལུས་ངག་གི་འདུ་བྱེད་ཕྱིན་ཅི་ལོག་པའི་སྤྲེའུ་ཡི་མཇུག་མ་གཡུགས་པ་ལྟ་བུ་དེ་འདྲས་ཀྱི་ཐོག་ནས་ཁམས་གསུམ་པོ་འདི་ད་དངོས་གནས་ཅིག་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཅིག་རེད། དེ་ལྟ་བུ་འཁོར་བ་རྣམས་ཀྱིས་དེ་ལྟ་བུ་སྒྱུ་མའི་སེམས་ཅན་འཁོར་བ་ལ་འཁོར་བསྡད་པ་རྣམས་ཀྱིས་དེ་ནི་ཁོ་རང་ཚོའི་ཁམས་དང་དབང་པོ་དང་བློའི་རིམ་པ་ལ་དགོངས་ནས་དེ་ལྟར་གསུངས་པ་ཡིན་གསུངས་སོ། ད་དེ་ཡིན་དུས་ཨ་ནི་སངས་རྒྱས་ཀྱི་སྐབས་དེ་སེམས་ཅན་ཐམས་ཅད་ལ་ཡང་དེ་ནི། ཁོང་ཚོ་ད་ལྟ་སྒྱུ་མ་ལྟ་བུ་ཡིན་པ་རྟོགས་ཀྱི་ཡོད་མ་རེད་བ། སེམས་ཅན་དེ་གས་ཀྱིས་ད་བདེན་པར་འཛིན་བསྡད་ཀྱི་ཡོད་རེད། བདེན་པར་འཛིན་བསྡད་པ་དེ་ཚོ་ལ་དེ་ནི་ཅིག་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ད་དེ་འདྲས་ཀྱི་སྒྱུ་མའི་ཆོས་ཀྱི་དཔེ་ཅིག་བསྟན་ནས་ཨ་ནི་དེའི་སྐོར་སྒྱུ་མ་ཟེར་མཁན་དེ་ཡང་ད་ཁོ་རང་བཞིན་གྱིས་གྲུབ་བསྡད་པ་ཅིག་མ་ཡིན་པ། དེ་ཡང་དེ་ནི་རྫས་སྔགས་རྟེན་འབྲེལ་གྱི་དེ་ནི་ནུས་པ་མང་པོ་ཅིག་ལ་བརྟེན་ནས་ཚོགས་བསྡད་པ་ཡིན་པ། དེ་ཡིན་དུས་ད་རྟེན་འབྲེལ་གྱི་ཚོགས་པ་དེ་འཇིག་པའི་ཚེ་ན་ཞིག་པའི་ཚེ་ན་དེ་ནི་སྒྱུ་མ་ལྟ་བུ་དེ་ཡང་མི་དམིགས་པ་ཆགས་འགྲོ་ཡ་ཅིག་ཡིན་དུས་ཨ་ནི་ད་དེ་གདུལ་བྱ་སེམས་ཅན་ཐམས་ཅད་ཐོག་མར་ཨ་ནི་ཀུན་རྫོབ་ཆོས་ཐམས་ཅད་སྒྱུ་མ་རྨི་ལམ་ལྟ་བུ་ཡིན་པ་ཅིག་ལ་ཡང་དེ་ནི་བློ་ཁ་བསྒྱུར། ཨ་ནི་དེ་ནས་སྒྱུ་མ་ལྟ་བུ་དེ་ཡང་དེ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་པ་ཅིག་རྟོགས་ཡག་གི་ཆེད་དུ་གསུངས་པ་རེད། རེད་མ་གཏོགས་གཅིག་གིས་སངས་རྒྱས་རང་སྒྱུ་མ་རེད་ཟེར་ནས་གསུངས་ཡོད་མ་རེད་གསུངས་པ་ཡིན་པ་འདྲ། ད་རྡོ་རྗེའི་གསུང་བཞི་པ་དེ་རེད། སངས་རྒྱས་དུས་རྟག་ཏུ་ཚད་མར་བཞུགས་བྱ་བ་འདི་བཞུགས་ཟེར། ད་སངས་རྒྱས་དེ་དུས་རྟག་ཏུ་ཚད་མའི་རང་བཞིན་ཅན་ཅིག་ཡིན་ཟེར། ཚད་མར་བཞུགས་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ལ་བརྟེན་ནས། སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ཆོས་ཀྱི་གྲགས་པས་ཚད་མའི་བསྟན་བཅོས་རྣམས་བརྩམས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ལ་བརྟེན་ནས་སློབ་དཔོན་ཕྱོགས་གླང་ཆོས་གྲགས་ལ་སོགས་པ་རྣམས་ཀྱིས་དེ་ནི་ཚད་མ་སྡེ་བདུན་ལ་སོགས་པ་ད་དེ་འདྲའི་གི་ཚད་མའི་བསྟན་བཅོས་མཛད་ཡོད་རེད་བ། དེ་ཡིན་དུས་ཚད་མའི་བསྟན་བཅོས་རྣམས་བརྩམས་པ་རེད། ད་ཚད་མའི་བསྟན་བཅོས་དེའི་ནང་དུ་བློ་རྣམ་པ་བདུན་དུ་གསུངས་པ་ལས། ད་ཚད་མའི་བསྟན་བཅོས་དེའི་ནང་ལ་ང་རང་ཚོ་བློ་ལ་ཡ་གཅིག་དབྱེ་ཞིབ་འདྲ་བོ་གནང་ཡོང་པའི་སྐབས་ལ། ཁོ་རང་ཚོ་ཚད་མའི་རིགས་པའི་སྒོ་ནས་ཕར་བརྟག་ཞིབ་བྱས་ཡོང་དུས་ཙ་ནས་ཁོ་རའི་ཅིག་བློའི་བྱེད་ལས་འདྲ་བོ་དང་། ཨ་ནི་ཁོ་རང་ཚོ་ཅིག་ད་ངོ་བོ་འདྲ་བོ་ཅིག་མི་འདྲ་བ་ཅིག་གི་ད་རྣམ་པ་མི་འདྲ་བ་ཅིག་བདུན་གསུངས་པ་རེད་གསུངས་པ་རེད། གསུངས་པ་ལ། ཚད་མའི་བློ་ཟེར་མཁན་ཅིག་ད། དང་པོ་དེ་ཚད་མའི་བློ་དང་ཚད་མིན་གྱི་བློ་ཟེར་མཁན་ཅིག་གསུང་གི་ཡོད་རེད་གསུངས་པ་འདྲ། ཚད་མའི་བློ་དེ་ལ་དེ་ནི་མངོན་སུམ་དང་རྗེས་དཔག་གཉིས་གསུངས་འདུག་བ། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ད་དེ་འདྲའི་གི་ཚད་མ་གཉིས་གསུངས་ཡོད་རེད། ད་ཚད་མ་མ་ཡིན་པའི་བློ་དེ་ལ་ཨེ་ནི་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ཐེ་ཚོམ་ཟེར་མཁན་ཅིག་བྱས་རེད་བ། ད་ཡུལ་གྱི་རྣམ་པ་ལ་ཐེ་ཚོམ་བྱེད་ཡག་གི་ཐེ་ཚོམ་བྱེད་ཡག་དང་། དེ་ནི་ཡིད་དཔྱོད་ཟེར་ནས་ད། ཡིད་དཔྱོད་ཟེར་མཁན་དེ་ད་ཅིག་དང་པོ་སྐད་ཅིག་དང་པོ་དེ་ལ་ཚད་མས་མངོན་སུམ་དུ་རྟོགས་ཚར་བའི་དོན་དག་དེ་ལ་ཡང་ཅིག་བརྟག་ཞིབ་བཏང་མཁན་དེ་ལ་དེ་ནི་ཡིད་དཔྱོད་ཟེར་བྱས་ནས་གསུང་གི་ཡོད་ས་རེད། ཨ་ནི་ལོག་ཤེས་ཟེར་མཁན་འདི་ད་ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་ད་དངོས་གནས་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་མིན་པ་ཅིག་མཐོང་བ་ཡིན་ན་ད་ལོག་ཤེས་འདྲ་པོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་མིན་འགྲོ། ད་ད་ག་ནང་བཞིན་གྱི་བཅད་ཤེས་ཟེར་མཁན་ཅིག་ད་བཅད་ཤེས་ཟེར་མཁན་དེ་ད་ང་རང་ཚོ་རྟོགས་ཟིན་པའི་ད་གནས་ལུགས་དེ་ག་རེ་ཟེར་དགོས་རེད། ད་ག་རེ་ཡིན་ནའི་ཆོས་དེ་ལ་ཡང་སླར་ཡང་དེ་ལ་ཡང་ཅིག་ད་བསླུ་བ་མེད་པ་ཅིག་རེད་བསམ་པ་ཅིག་གི་ད་ཅིག་ཡིད་ཆེས་སྐྱེ་ཡག་འདྲ་པོ་ཅིག་ལ་བཅད་ཤེས་ཟེར་གི་མེད་འགྲོ། དེ་ནི་སྣང་ལ་མ་ངེས་པ་དང་སྔར་གསུངས་པའི་ཟེར། ད་ཅིག་སྣང་ནས་སྣང་བ་ལ་ད་མ་ངེས་པ། ད་དེ་ཡུལ་སྣང་ལ་མ་ངེས་པ་ཟེར་གྱི་ཡོད་རེད་བ། ཅིག་མཐོང་ནས་མཐོང་བ་གང་ཞིག་ལ་དེ་ནི་ཡང་ཅིག་དེ་དངོས་གནས་ཐག་མ་ཆོད་བསྡད་པའི་བཟོ་འདྲ་དེ་འདྲའི་གི་ད་དེ་འདྲའི་གི་བློ་རྣམ་པ་སྔར་གསུངས་པ་ལ། ད་དེ་འདྲའི་གི་ཅིག་སྤྱིར་བཏང་གི་ད་ཀུན་རྫོབ་ཐ་སྙད་ཀྱི་རྣམ་གཞག་དེ་གས་དེ་ཨ་ནི་ང་རང་ཚོ་གང་ཟག་རྣམས་ཀྱི་བློ་ལ་འཇུག་ཚུལ་གྱི་སྒོ་ནས། དེ་ནི་དེའི་འཇུག་སྟངས་ཀྱི་རྣམ་པ་མི་འདྲ་བ་ལ་ད་ཚད་མའི་ཨ་ནི་ཅིག་བསྟན་བཅོས་མཛད་པ་པོ་སློབ་དཔོན་དེ་ཚོས་ད་དེ་ལ་ཡང་ཅིག་ཞིབ་ཕྲའི་དབྱེ་ཞིབ་འདྲ་པོ་གནང་ཡོང་ཅེས་ད་དེ་འདྲ་མང་པོ་ཞིག་གསུངས་ཡོད་རེད་བ། གསུངས་པ་ལ། ད་འགའ་ཞིག་ན་རེ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཟེར། ད་འགའ་ཞིག་ཡང་བཞེད་ཚུལ་འདི་འདྲ་ཡོད་པ་འདྲ་རེད་བ། སངས་རྒྱས་བཅོམ་ལྡན་འདས་སྙིང་པོ་བྱང་ཆུབ་ཤིང་དྲུང་ན་བཞུགས་པ་ན། ད་སངས་རྒྱས་བཅོམ་ལྡན་འདས་ད་ནཱ་ལེནྡྲ་ནས་ལོ་དྲུག་དཀའ་བ་སྤྱད་ནས་དེ་ནི་མཐར་ཨེ་ནི་ད་བྱང་ཆུབ་སྙིང་པོའི་ཤིང་དྲུང་ལ་ཡང་རྡོ་རྗེ་གདན་ལ་བྱང་ཆུབ་སྙིང་པོའི་ཤིང་དྲུང་དུ་ཕེབས། ཨ་ནི་དེའི་ཚེ་ན་བཞུགས་པའི་ཚེ་ན་དེ་ནི་སྲོད་ལ་མངོན་པར་ཤེས་པ་དྲུག་མངོན་དུ་མཛད། ད་སངས་རྒྱས་ཅིག་སྲོད་ས་སྲོད་ཡོང་པའི་སྐབས་དུ་བ་ནས་དེ་ནི་ཨ་ནི་མངོན་ཤེས་དྲུག་མངོན་དུ་མཛད་པ་རེད། དེ་ནི་ད་ཅིག་མངོན་ཤེས་དྲུག་འདི་ང་རང་ཚོ་ཅིག་ནམ་རྒྱུན་རྫུ་འཕྲུལ་གྱི་མངོན་ཤེས་ཟེར་མཁན། ལྷའི་རྣ་བའི་མངོན་ཤེས་ཟེར་མཁན། དེ་ནི་སེམས་ཅན་གཞན་སེམས་ཤེས་པའི་མངོན་ཤེས། ཨ་ནི་འཆི་འཕོ་དང་སྐྱེ་བ་ཤེས་པའི་མངོན་ཤེས། དེ་ནི་ལྷ་ཡི་མིག་གི་མངོན་ཤེས་དང་ཟག་ཟད་མཁྱེན་པའི་མངོན་ཤེས་ཟེར་ནས་ད་དེ་འདྲའི་གི་ནམ་རྒྱུན་ཅིག་མངོན་ཤེས་དེ་འདྲའི་གསུང་གི་འདུག་བ། ད་ཡིན་དུས་ད་དེ་ཚོ་སྤྱིར་བཏང་གི་མངོན་ཤེས་ཟེར་མཁན་དེ་ཁོ་མངོན་པར་ཤེས་པ་དེ་གཅིག་རེད་དེ། ཡིན་ན་ཡང་མངོན་པར་ཤེས་པ་ཁོ་རང་གི་ཤེས་པའི་ཐབས་ཚུལ་མི་འདྲ་བ་དང་ཡུལ་མི་འདྲ་བ་ལ་བརྟེན་ནས་དེ་ནི་མངོན་ཤེས་དྲུག་ཟེར་མཁན་ཅིག་ད་དེ་འདྲ་གསུང་གི་འདུག་བ། མངོན་པར་ཤེས་པ་མངོན་དུ་མཛད། གུང་ལ་འཕགས་པའི་བདེན་པ་བཞི་མངོན་དུ་མཛད་ཟེར། ད་ནམ་གུང་གི་ཚེ་ན་ད་ནམ་ཕྱེད་འདྲ་པོ་དེ་འདྲ་ཅིག་གི་སྐབས་ལ། དེ་ནི་དཔེར་ན་སྡུག་བསྔལ་གྱི་བདེན་པ། ཀུན་འབྱུང་གི་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་དང་བཅས་ཏེ་དེ་ནི་བདེན་པ་བཞི་པོ་དེ་གའི་མངོན་དུ་མཛད་པ་རེད། ད་ནམ་ཐོ་རངས་ཚུར་ལངས་ཡོང་པའི་ཚེ་ལ་དེ་ནི་ད་བདུད་ཀྱི་དཔུང་སྡེ་བཅོམ་སྟེ་ཟེར། དེ་ནི་བདུད་ཀྱིས་དེ་ནི་སངས་རྒྱས་ལ་ཡ་དེ་ནི་སངས་རྒྱས་པར་བྱེད་པ་ལ་བར་དུ་གཅོད་ཡག་གི་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་བདུད་དམག་བྱེ་བ་90000་ལ་སོགས་པ་ད་དེ་འདྲའི་བདུད་ཀྱི་དཔུང་མང་པོ་ཅིག་བསྐོངས་ནས་ཨ་ནི་སངས་རྒྱས་ལ་ཡ་བར་ཆད་རྩོམ་པ་རེད་བ། འོ་དེ་འདྲའི་བཅོམ་ནས་ད་དེ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱམས་པའི་ཏིང་ངེ་འཛིན་ལ་ཞུགས་ནས་དེ་ནི་བདུད་ཀྱི་དཔུང་དེ་ཐམས་ཅད་བཅོམ་པར་མཛད་པ། ད་དེ་འདྲས་བྱས་ནས་བདུད་ཀྱི་དཔུང་བཅོམ་སྟེ། དེ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་བརྙེས་པས་ཟེར། ད་གཞུག་གུ་དེ་སངས་རྒྱས་ཀྱིས་ད་རྣམ་པ་ཐམས་ཅད་མཁྱེན་པ་ཟེར་དུས་ཤེས་བྱའི་ཆོས་ཀྱི་རྣམ་པ་ཐམས་ཅད་པ་ད་དངོས་གནས་ཅིག་ཆོས་ཐམས་ཅད་ཀྱི་ད་ཅིག་ཀུན་རྫོབ་རྟེན་འབྲེལ་གྱི་ཆ་ཡིན་ནའི་འདྲ། ཨ་ནི་ཅིག་དོན་དམ་སྟོང་ཉིད་ཀྱི་ཆ་དེ་གས་ཐམས་ཅད་ཇི་བཞིན་དུ་མངོན་སུམ་དུ་གཟིགས་ཡོང་དུས་རྣམ་པ་ཐམས་ཅད་མཁྱེན་པ་ཉིད་བརྙེས་པས། སྐད་ཅིག་མ་དང་པོ་དེ་ལ་ཟེར། ད་སངས་རྒྱས་ཀྱི་དེ་འདྲའི་གི་རྣམ་མཁྱེན་གྱི་ཡེ་ཤེས་སྐད་ཅིག་མ་དང་པོ་དེ་ལ་ཤེས་བྱའི་དཀྱིལ་འཁོར་མ་ལུས་པ་མངོན་དུ་མཛད་དེ། ཇི་སྐད་དུ། མཁྱེན་པའི་ཡེ་ཤེས་སྐད་ཅིག་ལས། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཞེས་གསུངས་པས། ད་ཤེས་བྱའི་མཁྱེན་པའི་ཡེ་ཤེས་སྐད་ཅིག་མ་གཅིག་པུ་དེས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཀུན་ལ་ཁྱབ་པ་རེད་ཟེར། ད་ཀུན་ལ་གཟིགས་ཐུབ་པ་རེད་གསུང་གི་ཡོད་ཟེར་བ། ཀུན་ཁྱབ་ཅན་ཞེས་གསུངས་པས། དེ་ཕན་ཆད་ཐུགས་ཚད་མ་ཡིན་ལ། སྐད་ཅིག་གཉིས་པ་ཕྱིན་ཆད་སྒྲོ་འདོགས་ཆོད་པའི་བཅད་ཤེས་ཡིན་པས་ཚད་མར་མི་འགྱུར་རོ་ཟེར། ད་འདི་ད་ཅིག་གི་སྤྱིར་བཏང་ཐམས་ཅད་ད་ལྟ་ཚད་མ་དང་ཚད་མིན་གྱི་རྣམ་གཞག་སློབ་དཔོན་ཆོས་གྲགས་ལ་སོགས་པ་དེ་ཚོས་མཛད་པའི་དེ་ཚོའི་ནང་ནས་གསུངས་ན། དེ་ནི་ང་རང་ཚོ་ཡུལ་མངོན་སུམ་དུ་རྟོགས་པའི་སྐད་ཅིག་མ་དང་པོ་དེ་ད་ཚད་མ་རེད། ཨ་ནི་དེ་ནས་སྐད་ཅིག་མ་གཉིས་པ་ནས་བཟུང་སྟེ་ད་དེ་ཡུལ་དེ་ལ་སྒྲོ་འདོགས་ཆོད་ཚར་ཡིན་དུས་བཅད་ཤེས་ལ་འགྱུར་འགྲོ་གི་རེད། ཚད་མ་མ་རེད་ཟེར་བྱས་ནས་གསུང་གི་ཡོད་ས་ཡིན་པ་འདྲ། ད་དེ་ཡིན་དུས་ཕྱིན་ཆད་སྒྲོ་འདོགས་ཆོད་པའི་དཔྱད་ཤེས་ཡིན་པས་ཚད་མར་མི་འགྱུར་རོ་ཟེར། ད་སངས་རྒྱས་ཀྱི་སྐད་ཅིག་མ་དང་པོའི་ཡེ་ཤེས་དེ་ཚད་མ་རེད། སྐད་ཅིག་མ་དེ་དང་པོའི་ཡེ་ཤེས་དེ་རྗེས་ལ་སངས་རྒྱས་ཀྱིས་མཁྱེན་པས་དེ་ནི་དེ་གས་དེ་ཡེ་ཤེས་དེ་གས་དེ་ཚད་མ་གང་མ་རེད་ཟེར་བྱས་ནས་དེ་འདྲས་བྱས་ནས་བཞེད་སྲོལ་ཁ་ཅིག་འཛིན་གྱི་ཡོད་པ་ཡིན་པ་རེད། ཚད་མར་མི་འགྱུར་ཟེར། ད་འདི་འཇིག་རྟེན་མགོན་པོས་སངས་རྒྱས་དུས་རྣམས་རྟག་ཏུ་ཚད་མར་བཞུགས་གསུངས་དུས་ད་ཁོང་གིས་ཟེར་ན་དགོངས་པ་ལ་དེ་ནི་སངས་རྒྱས་དེ་དུས་རྟག་ཏུ་ཚད་མའི་ངོ་བོར་བཞུགས་བསྡད་པ་རེད་མ་གཏོགས་ཅིག་གིས་དེ་འདྲས་ཀྱི་ང་རང་ཚོ་བློས་གཞལ་བ་ནང་བཞིན་གྱི་ཨ་ནི་ཅིག་ཚད་མ་དང་ཚད་མིན་གྱི་བློ་དེ་འདྲས་སངས་རྒྱས་ལ་ཡོད་མ་རེད་གསུང་གི་ཡོད་ས་རེད། འདིར་ཞལ་སྔ་ནས་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པས་ཟེར། ད་འདི་རྒྱུ་མཚན་གསུངས་པ་ཡིན་པ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་ཡོད་རེད། ཤེས་བྱའི་དཀྱིལ་འཁོར་མ་ལུས་པ་མངོན་དུ་གྱུར་པའི་ཚུལ་ཟེར། ད་སངས་རྒྱས་ཀྱི་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ད་དངོས་གནས་མངོན་དུ་གྱུར་ཟེར་དུས་ད་མངོན་དུ་གྱུར་ཟེར་དུས་ད་ནི་དེ་ལ་ཡང་སྒྲིབ་བྱེད་གང་ཡང་མེད་པ། མངོན་སུམ་ལག་པའི་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་གྱི་ད་མངོན་སུམ་དུ་གཟིགས་ཡོང་པ་དེ་ལ་ད་མངོན་དུ་གྱུར་པའི་ཚུལ་རེད་བ། མངོན་དུ་གྱུར་པའི་ཚུལ། ད་དེ་ཡིན་དུས་དེ་ལྟ་བུ་མངོན་དུ་གྱུར་པའི་དེ་སེམས་ཅན་རྣམས་ལ་གསུངས་པ་ལ། གང་ཟག་གང་དག་ཡིད་ཆེས་ཤིང་ཐེ་ཚོམ་མེད་པ་དེ་དག་ལ་ནི་མཐོ་རིས་དང་ཐར་པའི་བདེ་ལེགས་འབྱུང་ལ་ཟེར། ད་དེ་ཡིན་དུས་སངས་རྒྱས་ཀྱིས་ད་ཆོས་ཀྱི་གནས་ལུགས་མངོན་སུམ་དུ་གཟིགས་པ་རེད། དེ་གཟིགས་པ་ཡིན་དུས་ཙང་ནས་དཔེར་ན་ད་དྲང་དོན་ལས་རྒྱུ་འབྲས་ཀྱི་རྣམ་གཞག་ནས་གསུངས་ཏེ་དེ་ནི་ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པ་ཨེ་ནི་མཐར་དངོས་གནས་ཅིག་ཆོས་ཐམས་ཅད་སྐྱེ་འགག་གནས་གསུམ་དང་བྲལ་བ། ད་དེ་འདྲས་ཀྱི་ཅིག་སངས་རྒྱས་ཀྱི་མཐར་ཐུག་དངོས་གནས་ཅིག་ད་བཀའ་ཐ་མའི་སྐབས་ལ་ཡིན་ནའི་ཡང་དེ་ནི་སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་ཀྱི་སྙིང་པོ་ཡོད་པའི་སྒྲུབ་བྱེད་དེ་ག་ཇི་ལྟ་བ་བཞིན་དུ་སངས་རྒྱས་ཀྱིས་ཅིག་གསུངས་ཡོང་པ་ཡིན་དུས་ད་དེ་ལ་ཡང་ཨེ་ནི། ལམ་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་ན་ནི་ད་དངོས་གནས་ཅིག་དཔེར་ན་དང་པོ་ལས་རྒྱུ་འབྲས་ལ་ཡིད་ཆེས་ལྟ་བུ་བྱས་ཨེ་ནི་དེ་འདྲས་ཀྱི་ལམ་ལ་འཇུག་པ་ཡིན་ན་དེ་ནི་མཐོ་རིས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་མཐོ་རིས་ལྷ་དང་མི་ཡི་རྟེན་འབྲེལ་ལ་སོགས་པ་དེ་འདྲས་ཐོབ་ཀྱི་ཡོད་པ་དང་དེ་ནི་ད་ག་ནང་བཞིན་གྱི་ཅིག་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་ཅིག་བདེན་བཞི་མི་རྟག་16ལ་སོགས་པ་དེ་འདྲས་ཀྱི་གནས་ལུགས་ལ་ཡང་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཅིག་ཐར་པ་ཨ་ནི་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད་བ། ད་འདི་ཡིན་དུས་ད་ཅིག་དེ་འདྲའི་གི་ཐོག་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་ཐེག་པ་ཆེན་པོའི་མདོ་སྡེ་ནང་ནས་གསུངས་པའི་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཚུལ་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་དངོས་གནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ། དྲི་མས་བསྒྲིབས་པ་དེ་དྲི་མ་སྦྱང་ཚུལ་དང་བཅས་པ་གསུངས་ནས་དེ་འདྲའི་ཅིག་ཉམས་ལེན་བྱས་ཡོང་དུས་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་པ་དང་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་བདེ་ལེགས་ཡོང་གི་ཡོད་རེད་ཟེར། བདེ་ལེགས་འབྱུང་ལ་གསུངས་པ་ཡིན་པ་རེད། ད་གང་དག་ཡིད་མ་ཆེས་ཤིང་ཟེར། ད་ཡང་སེམས་ཅན་གང་དག་གང་ཟག་གང་དག་ད་དེ་ནི་སངས་རྒྱས་ཀྱིས་གསུངས་པ་དེ་ལ་ཡིད་མ་ཆེས་ཤིང་ཐེ་ཚོམ་ཅན། ད་ཅིག་ཡིད་འདྲ་པོ་ཆེས་པ་ཡིན་ནའི་དེ་ལ་ཡང་ད་ཅིག་ཐེ་ཚོམ་འདྲ་པོ་བྱས་ནས་བསྡད་མཁན་དེ་འདྲ་ཡོང་གི་རེད་བ། དེ་དག་ལ་ནི་འཁོར་བ་ངན་སོང་གི་སྡུག་བསྔལ་འབྱུང་བའི་ཕྱིར་ཟེར། ད་འདི་ཡིན་དུས་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་མ་བྱས་ན་ཨེ་ནི་རྒྱུ་འབྲས་རྟེན་འབྲེལ་གྱི་གནས་ལུགས་ཡིན་ནའི་འདྲ། ཆོས་རྣམས་ཀྱི་ཆོས་ཉིད་ཀྱི་གནས་ལུགས་ཡིན་ནའི་འདྲ། དེ་འདྲ་གང་ཡང་རྟོགས་མི་ཐུབ་པ་ཡིན་པ་རེད། རྟོགས་མི་ཐུབ་པ་ལ་བརྟེན་ནས་ཨེ་ནི་ང་རང་ཚོ་ཁམས་གསུམ་འཁོར་བར་འཁོར་བྱེད་ཀྱི་རྒྱུ་ཡི་རྩ་བ་བདག་འཛིན་མ་རིག་པ་སྤང་ཐུབ་ཀྱི་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནས་ད་སྡུག་བསྔལ་མ་ལུས་པ་འབྱུང་བའི་ཕྱིར་ཟེར། ད་དེ་ལ་ཡང་སྡུག་བསྔལ་ཡོང་གི་རེད་བ། ད་ཡོང་བའི་ཕྱིར་གསུངས་པ་ཡིན་པ་འདྲ། མཁྱེན་པ་ཉིད་དང་ལྡན་པ་དེ་ལ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ལ་ཇི་ལྟ་བ་དང་ཇི་སྙེད་མཁྱེན་པའི་ཡེ་ཤེས་གཉིས་ལྡན་པ་དེ་ལ་མ་དག་པའི་བཏང་སྙོམས་མི་མངའ་སྟེ། རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཡིན་ནའི་བརྟག་ཅིང་སྣང་བ། བརྟག་དཔྱད་བཏང་པ་ལྟ་བུ་ཞིག་རེད། ད་ཡིན་ནའི་དངོས་སུ་དཔེར་ན་ང་རང་ཚོ་བློ་རྣམ་པར་རྟོག་པའི་ནང་བཞིན་གྱི་ཁོ་བརྟག་དཔྱད་བཏང་པ་ད་གས་མ་རེད་དེ། ཡིན་ན་ཡང་མ་དག་པའི་བཏང་སྙོམས་མི་མངའ་བ་ཟེར་དུས་སངས་རྒྱས་དུས་རྣམས་རྟག་ཏུ་དེ་ནི་སངས་རྒྱས་དེ་དུས་རྟག་ཏུ་དེ་ནི་དཔེར་ན་ཅིག་ཨེ་ནི་ཡེ་ཤེས་ཀྱི་རྗེས་སུ་འབྲངས་པ། འདས་མ་འོངས་ད་ལྟ་དུས་གསུམ་ཐམས་ཅད་ཡེ་ཤེས་ཀྱི་རྗེས་སུ་འབྲངས་པ་ཡིན་དུས་དེ་ལ་ཡང་ཅིག་ད་ང་རང་ཚོ་སོ་སོ་སྐྱེ་བོ་ནང་བཞིན་གྱི་སྐབས་རེ་ཅིག་བློ་རྨོངས་པ་དང་གཏི་མུག་པ་དང་དེ་ནི་ཐེ་ཚོམ་ལ་སོགས་པ་དང་དེ་འདྲའི་གི་སྐྱོན་དང་བྲལ་བ་རེད་བ། དེ་ཡིན་དུས་ཙང་ནས་ག་དུས་ཡིན་ན་ཡང་དེ་ནི་མ་དག་པའི་བཏང་སྙོམས་མི་མངའ་བ་རེད་ཟེར་ཏེ། འོ་དེ་འདྲ་གསུངས་ཡོད་ས་རེད། ངས་འཇིག་རྟེན་ལ་རྣམ་པར་གཟིགས་ནས། ང་དང་མཉམ་པ་ཡང་མ་མཐོང་། ལྷག་པ་ལྟ་སྨོས་ཀྱང་ཅི་དགོས་ཞེས་པ་དང་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་ཁམས་དེ་ལ་ཅིག་གཟིགས་ཡོང་དུས་དེ་ནི་སངས་རྒྱས་ཁོ་རང་གི་མཁྱེན་པའི་ཡེ་ཤེས་དང་མཉམ་པ་དེ་ཡང་ད་མི་སངས་རྒྱས་ནི་མཉམ་གྱི་ཡོད་ཀྱི་རེད་བ། དེ་མ་གཏོགས་ཅིག་གིས་སངས་རྒྱས་ལ་མཉམ་པ་ཅིག་དཔེར་ན་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་དང་བསྡུར་བའི་སྐབས་ལ་དེ་ནི་བསྡུར་ཐབས་མེད་པ་ཅིག་ཆགས་ཡོང་གི་ཡོད་རེད་བ། རྒྱ་མཚོ་བ་ལང་རྨིག་རྗེས་ལྟ་བུའི་སྒོ་ནས་གསུང་གི་ཡོད་པ་ཡིན་དུས། ད་དེ་ཡིན་དུས་ང་དང་མཉམ་པ་ཅིག་ཟེར་གྱི་མི་འདུག་དེ་ང་དང་མཉམ་པ་མ་མཐོང་བ་ཡིན་དུས་དེ་ང་ལས་ལྷག་པ་ལྟ་སྨོས་ཀྱང་ཅི་དགོས་ཟེར་དུས་ཙང་ནས། ད་ང་དང་མཉམ་པ་ཅིག་འཇིག་རྟེན་འདི་ན་མེད་པ་ཡིན་དུས་དེ་ང་ལས་ལྷག་པ་ཅིག་དེ་མེད་པ་དེ་འདི་བཤད་མ་དགོས་པ་རེད་བ་གསུང་གི་ཡོད་པ་འདྲ། ཅི་དགོས་ཞེས་པ་དང་། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ནི། གང་གསུངས་པ་དེ་བཞིན་དུ་གཞན་དུ་མི་འགྱུར་བས། ལྷ་དང་བཅས་པའི་འཇིག་རྟེན་གྱི་ཚད་མ་སྟེ་ཟེར། ད་རེད། ད་སངས་རྒྱས་ཀྱི་དཔེར་ན་སྤྱིར་གྱི་སངས་རྒྱས་ཀྱི་གསུང་ག་འདྲ་ཅིག་ཡིན་ན་ཡང་དེ་བསླུ་བ་མེད་པ་ཅིག་ཡིན་པ་རེད་བ། དེ་ཡིན་དུས་ཁ་སང་ང་རང་ཚོ་དགོངས་གཅིག་གི་སྒོ་ནས་མཐའ་དྲུག་དགོངས་པ་ངེས་དོན་འབའ་ཞིག་ཞེས་གསུང་ཡ་དེ་ཚོ་ད་བསླུ་བ་མེད་པའི་རྒྱུ་མཚན་ཅིག་ལ་བརྟེན་ནས་དེ་ནི་ངེས་དོན་རེད་ཟེར་བྱས་ནས་ཁ་སང་གོང་དུ་དགོངས་གཅིག་ནང་ནས་གསུངས་སོང་བ་དེ་དེ་ཚོ་གཅིག་པ་ཡིན་པ་འདྲ། དེ་ཡིན་དུས་ད་མདོར་ན་བཤད་པ་ཡིན་ན་ག་རེ་རེད་ཟེར་ན། གསུང་རབ་ཐམས་ཅད་དྲང་བའི་དོན། བསླུ་བ་མེད་ཕྱིར་ངེས་དོན་ཉིད་ཟེར། ད་སྤྱིར་བཏང་གི་སངས་རྒྱས་ཀྱིས་གདུལ་བྱ་སེམས་ཅན་རྣམས་ཨ་ནི་ཐར་པའི་ལམ་ལ་བཀྲི་བར་བྱེད་པའི་ཆེད་དུ་ཨ་ནི་ཅིག་ཐབས་ཚུལ་འདྲ་མི་འདྲ་ཅིག་གི་སྒོ་ནས་གསུང་གི་ཡོད་རེད་དེ། ཡིན་ན་ཡང་གསུངས་པ་དེས་གདུལ་བྱ་སེམས་ཅན་དེའི་ངོ་སྐལ་ལ་དུས་ནམ་ཡང་བསླུ་བ་མེད་པ་ཅིག་ཆགས་ཀྱི་ཡོད་ཡིན་པ་འདྲ། དེ་ཡིན་དུས་གཞན་དུ་མི་འགྱུར་བས་ལྷ་དང་བཅས་པའི་འཇིག་རྟེན་གྱི་ཚད་མ་སྟེ། རྒྱུ་མཚན་དེས་ན་མི་བསླུ་བའོ་ཟེར། ད་རྒྱུ་མཚན་དེ་བྱས་ན་མི་བསླུ་བ་རེད་གསུངས་པ་རེད། ཞེས་པ་དང་གསར་བུ་དམ་པ་དང་ཟེར། ད་གསར་བུ་དམ་པ་དང་དེ་ནས་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་ལྟུང་བཤགས། དེ་འདྲའི་གི་ནང་ལས་དེ་ནི་འདི་འདྲའི་གསུངས་ཡོད་རེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་མངོན་དུ་གྱུར་ཚར་བ་རེད་བ། དེ་ཡིན་དུས་ཡེ་ཤེས་མངོན་དུ་གྱུར་པ། དེ་ནི་སྤྱན་ལྔ། སྤྱན་ལྔ་ལ་སོགས་པ་ད་དེ་འདྲའི་གི་སྤྱན་དུ་གྱུར་པ། དེ་ནི་དཔང་དུ་གྱུར་པ་ཟེར་དུས་ཙ་ནས་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཔང་པོ་འོས་པ། ད་དཔང་པོ་ཟེར་དུས་ཙ་ནས་དེ་ནི་དཔེར་ན་ཅིག་ང་རང་ཚོ་ཡིད་ཆེས་སའི་གནས་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་དཔང་དུ་གྱུར་པ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཅིག་ཐམས་ཅད་གསུངས་པ་དེ་ཐམས་ཅད་བདེན་པ་མ་གཏོགས་པའི་བསླུ་བ་མེད་པ་ཡིན་པའི་ཕྱིར་ན་དེ་ནི་ཚད་མར་གྱུར་པ་ཡིན་པ། ད་དེ་ལྟ་བུའི་ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་ཀྱིས་ད་གནས་ལུགས་ཐམས་ཅད་མངོན་སུམ་དུ་མཁྱེན་ཅིང་གཟིགས་པ་ཡིན་པ་དེ་འདྲ་ཡིན་དུས་ད་ནི་མཁྱེན་པས་གཟིགས་པ་ཟེར་བྱས་ནས་ད་དེ་འདྲའི་གི་དཔེར་ན་ལྟུང་བཤགས་ནང་ལས་དེ་འདྲ་ཡོང་གི་འདུག་བ་གསུངས་པ་འདྲ། ཞེས་པ་དང་། སློབ་དཔོན་ཕྱོགས་གླང་གིས་ཟེར། ད་སློབ་དཔོན་ཕྱོགས་ཀྱི་གླང་པོ་རང་གིས་ཀྱང་དེ་ནི་དཔེར་ན་ཚད་མའི་བསྟན་བཅོས་མཛད་མཁན་རེད་དེ། ཁོང་གིས་ཀྱང་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ཟེར་དུས་ཙ་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཚད་མ་ཡིན་པ་ཅིག་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཅིག་ད་དེ་འདྲའི་གི་ཞལ་གྱིས་བཞེས་ཡོད་རེད་བ་ཟེར། ཚད་ནི་འགྲོ་ལ་ཕན་པར་བཞེད་པ་ཟེར་དུས་ཙ་ནས་དེ་ནི་ཁོང་ཐུགས་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ལྡན་པ་ཡིན་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་མཛད་མཁན་ཅིག་རེད་ཟེར། ཕན་བཞེད་པ། ཨ་ནི་སྟོན་པ་བདེ་བར་གཤེགས་པ། ད་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ལ་ད་དངོས་གནས་ཅིག་གནས་དང་གནས་མ་ཡིན་པ་ད་ག་རེ་ཡིན་ནའི་ཅིག་ལམ་སྟོན་པར་མཛད་པ་རེད་བ། དེ་ཡིན་དུས་ལམ་སྟོན་མཁན་གྱི་སྟོན་པ་བདེ་བར་གཤེགས་པ། དེ་ནི་སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་སུ་གྱུར་མཁན་ད་དེ་འདྲས་ཅིག་ལ་ཕྱག་འཚལ་ཏེ་གསུངས་དུས་ཙ་ནས་ད་དེ་ཡིན་དུས་སློབ་དཔོན་ཕྱོགས་གླང་གིས་དེ་ནི་སངས་རྒྱས་དུས་རྣམ་དག་ཏུ་ཚད་མ་ཡིན་པ་ཅིག་ཞལ་གྱིས་བཞེས་ཀྱི་འདུག་བ་གསུང་གི་ཡོད་པ་འདྲ། ཞེས་གསུངས་པས། འཇིག་རྟེན་ཐམས་ཅད་ན་མཉམ་པ་མེད་པའི་ཚད་མར་གྱུར་པའི་ཕྱིར་རོ། ད་གཅིག་ནས་འཇིག་རྟེན་ཐམས་ཅད་ན་དེ་སངས་རྒྱས་ལ་ད་བསྡུར་ཐུབ་མཁན་དང་མཉམ་ཐུབ་མཁན་ཅིག་མེད་པ་རེད་བ། དེ་ཡིན་དུས་མཉམ་པ་མེད་པས་ན་ཚད་མར་གྱུར་པའི་ཕྱིར་རོ། ཐ་ན་འཇིག་རྟེན་གྱི་མི་གྲགས་པ་གཅིག་ལ་དེའི་བློ་སྔོན་མ་ཚད་མ་ཡིན་ལ། ཕྱི་མ་ཚད་མ་མ་ཡིན་ཞེས་སྨྲས་ན་ཡང་མི་རྣམས་ཀྱི་ལྕེ་འབབ་པར་གྱུར་ན། ད་འདི་དཔེ་མཚོན་འདྲ་པོ་ཅིག་ནས་གསུང་གི་ཡོད་རེད་བ། ད་སྤྱིར་བཏང་ང་རང་ཚོ་འཇིག་རྟེན་གྱི་ད་མིའི་འཚོ་བའི་སྤྱི་ཚོགས་ཀྱི་ནང་ནས་བཤད་པ་ཡིན་ནའི་ད་སྤྱིར་བཏང་གི་མི་གཅིག་ནམ་རྒྱུན་ཐམས་ཅད་ཀྱིས་གུས་བཀུར་བྱེད་ས་ཡི་རངས་དང་དེ་ནི་ཅིག་དཔང་པོ་འདྲ་པོ་བྱས་ནས་ད་དེ་འདྲས་ཀྱི་ཅིག་མི་ཐམས་ཅད་ཀྱིས་ཡིད་ཆེས་སའི་མི་འདྲ་པོ་ཅིག་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་མི་དེའི་བློ་སྔ་མ་དེ་ཁོའི་བློ་སྐད་ཅིག་མ་དང་པོ་དེ་ཚད་མ་རེད། ཨ་ནི་དེའི་རྗེས་ཀྱི་ཁོའི་སྐད་ཅིག་མ་ཕྱི་མ་ཕན་ཆད་ཀྱི་ད་ཁོ་དེ་བློ་དེ་ཚད་མ་མ་རེད་ཟེར་ནས་དེ་འདྲས་ཅིག་ང་རང་ཚོ་བཤད་ཀྱི་བཤད་ག་ཕྱིན་པ་ཡིན་ན་ཨ་ནི་མི་རྣམས་ཀྱི་རྣ་བ་ལ་འགྲོ་གི་རེད་མ་རེད་ཟེར་བ། འོ་ཁོས་ད་བློ་སྔོན་མ་སྐད་ཅིག་དང་པོ་ཚད་མ་རེད། སྐད་ཅིག་ཕྱི་མ་ཕན་ཆད་དེ་ཁོའི་བློ་དེ་ལོག་ཤེས་རེད། ཨ་ནི་བཅད་ཤེས་རེད། ད་ཁོ་ཚད་མ་མ་ཡིན་པའི་བློ་རེད་ཟེར་བཤད་ཀྱི་ཡིན་ན་ཨ་ནི་དེའི་སྐད་ཆ་དེ་ཨ་ནི་སྤྱིར་བཏང་གི་མིའི་སྤྱི་ཚོགས་ནང་ལ་བཤད་ནས་རྣ་བར་འགྲོ་གི་མ་རེད་གསུངས་པ་རེད། མི་རྣམས་ཀྱི་ལྕེ་འབབ་པར་གྱུར་ན་ཟེར་ཏེ་ད་མི་རྣམས་ཀྱི་ཚུར་ཁ་བཏང་ཡོང་གི་རེད་གསུང་གི་ཡོད་ས་རེད་བ། ལྕེ་འབབ་པར་གྱུར་ན། ད་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ལ་ལྟ་སྨོས་ཀྱང་ཅི་དགོས་པས་ཟེར། ད་སྤྱིར་བཏང་གི་ང་རང་ཚོ་འཇིག་རྟེན་གྱི་མི་གཅིག་ལས་དེ་འདྲས་ཅིག་གི་ད་སྐད་ཆ་བཤད་སྟངས་དེ་འོས་ཤིང་འཚམས་པ་མ་ཡིན་པ་ཡིན་ན་དེ་ནི་སངས་རྒྱས་ལ་ཡང་དེ་འདྲས་ཅིག་བཤད་ན་ད་དེ་བས་ཀྱང་དེ་ནི་མ་འོས་པ་རེད་གསུང་གི་ཡོད་རེད། ཅི་དགོས་པས། བདག་ཅག་རྣམས་ནི་ཤི་སྲོག་ལ་བབ་ཀྱང་། རང་ལུས་སངས་རྒྱས་ཀྱི་ཡེ་ཤེས་ལ། ཡར་ལ་བཀབ་པའི་ལོག་ཤེས་འདི་སྤང་གསུངས་སོ། ད་ང་རང་ཚོ་ནི་ད་མདོར་ན་བཤད་པ་ཡིན་ན། ཁ་སང་གོང་དུ་དཔེ་གཅིག་གསུངས་སོང་བ། དཔེར་ན་ནང་པའི་རྒྱ་ཁྱོན་ལ་ཡང་ང་རང་ཚོས་འདོམས་འཇལ་ནས་ནང་པའི་རྒྱ་ཁྱོན་དེ་འཇལ་གྱི་ཡིན་ན་དེ་ཁྱོན་ནས་འཇལ་ཐུབ་ཡ་ཡོད་མ་རེད། འོ་དཔེ་དེ་ནང་བཞིན་སངས་རྒྱས་ཀྱི་ཅིག་དངོས་གནས་ཡོན་ཏན་དེ་གས་དང་སངས་རྒྱས་ཀྱི་དེ་ནི་རྣམ་མཁྱེན་གྱི་ཡེ་ཤེས་ལ་ཡང་ང་རང་ཚོ་སོ་སོ་སྐྱེ་བོའི་བློས་ཡར་སྤངས་ནས། འོ་ཕལ་ཆེར་སངས་རྒྱས་ལ་ཡེ་ཤེས་ཡོད་པ་འདྲ་ཟེར་མཁན་འདྲ་བོ། མེད་པ་འདྲ་ཟེར་མཁན་འདྲ་བོ། གཅིག་ཡིན་པ་འདྲ་ཟེར་མཁན་འདྲ་བོ། ཕལ་ཆེར་ཚད་མ་ཡིན་པ་འདྲ་ཟེར་མཁན་འདྲ་བོ། ཚད་མ་མིན་པ་འདྲ་ཟེར་མཁན་དེ་འདྲས་དེ་ང་ཚོའི་བློས་ཡར་དཔག་ཐུབ་པ་ཅིག་དང་ང་ཚོའི་བློས་གཞལ་ཐུབ་པའི་ཡུལ་ཅིག་ཁྱོན་ནས་མ་རེད་གསུངས་ཡོད་ས་རེད། རང་ལུས་སངས་རྒྱས་ཀྱི་ཡེ་ཤེས་ལ་ཡར་ལ་བཀབ་པའི་ལོག་ཤེས་འདི་སྤང་གསུངས་ཟེར། ད་འོ་ང་རང་ཚོ་སོ་སོ་སྐྱེ་བོའི་བློ་དེ་ཡར་ཅིག་ཞེ་པོ་ཅིག་ཚད་མ་འདྲ་བོ་ཅིག་ལ་བརྩིས་ནས་རེད་བ། ཨ་ནི་དེ་ཡི་ཡར་སངས་རྒྱས་ཀྱི་རྣམ་མཁྱེན་གྱི་ཡེ་ཤེས་དང་སངས་རྒྱས་ཀྱི་ཡོན་ཏན་ལ་ཡར་ཅིག་བྲེ་ཁ་དང་མ་སོང་ནས་རྒྱག་ཡ་དེ་ད་རྦད་དེ་ད་འགྲིག་གི་ཡོད་མ་རེད་དེ་གསུང་གི་ཡོད་ས་རེད། ཡར་ལ་བཀབ་པའི་ལོག་ཤེས་འདི་སྤང་གསུངས་ཟེར་གསུངས། ད་མདོ་ཧྲིགས་སུ་བྲིས་ནས་ཞུས་པ་ཡིན་ན་ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་སངས་རྒྱས་དུས་རྣམས་དག་ཏུ་ཚད་མར་བཞུགས་ཟེར། དེ་ཡིན་དུས་ད་སངས་རྒྱས་ཀྱི་ད་རྣམ་མཁྱེན་གྱི་ཡེ་ཤེས་ད་དངོས་གནས་འདས་མ་འོངས་ད་ལྟ་དུས་གསུམ་གྱི་ཡེ་ཤེས་ཐམས་ཅད་ཚད་མ་ཤ་སྟག་རེད་མ་གཏོགས་ཅིག་གི་དེ་ལ་ཡ་དེ་ནི་ནམ་ཡང་དེ་ནི་ཚད་མ་མ་ཡིན་པའི་བློ་དེ་འདྲས་རེད་བ། ཅིག་བཅད་ཤེས་དང་ལོག་ཤེས་ལ་སོགས་པ་དེ་འདྲས་གང་ཡང་ཡོད་མ་རེད་གསུང་གི་ཡོད་ས་རེད། རྡོ་རྗེའི་གསུང་ལྔ་པ་དེ་རེད་ད། བྲལ་བའི་འབྲས་བུ་ཡེ་ཤེས་ཀྱི། བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཆེན་བྱ་བ་འདི་ཞུ་ས། བྲལ་བའི་འབྲས་བུ་ཡེ་ཤེས་ཐུགས་ཆེན་ཡིན་གསུང་ཡ་དེ་ཡིན་པ་རེད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་རྣམས་དང་པོ་རྒྱུ་ལ་ཞུགས་པའི་དུས་སུ་ཟེར་དུས་ཙ་ནས་ད་དང་པོ་རྒྱུ་ལམ་ལ་ཞུགས་པའི་དུས་སུ་གསུང་གི་ཡོད་ས་རེད། དང་པོ་སེམས་བསྐྱེད་ནས་ཟེར་ད་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ས་དང་པོ་མན་ཆད་ལས་སྒྲིབ་སྤོང་ཟེར་ད་འདི་ཕལ་ཆེར་ཞལ་ཤེས་མིན་འགྲོ་ད། དེ་ཡིན་མི་འདྲ། ས་དང་པོ་མན་ཆད་ལས་སྒྲིབ་སྤོང་ཟེར་ད་ཡིན་དུས། སྤྱིར་བཏང་ང་རང་ཚོ་ད་ལམ་ལྔའི་སྒོ་ནས་གསུངས་པ་ཡིན་ན་དེ་ནི་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་ལ་ཨེ་ནི་ལས་ཀྱི་སྒྲིབ་པ། ད་ང་རང་ཚོ་སྒྲིབ་པ་གསུམ་ཟེར་དུས་ཙང་ནས་ནམ་རྒྱུན་ལས་ཀྱི་སྒྲིབ་པ་ཟེར་མཁན་ཅིག་གསུང་གི་ཡོད་རེད་བ། ལས་སྒྲིབ་ཟེར་མཁན་དེ་ད་གཙོ་ཆེ་ཤོས་ང་རང་ཚོ་བསམ་པ་ཉོན་མོངས་པས་ཀུན་ནས་བསླངས་ནས་ཨེ་ནི་དེའི་སྒོ་ནས་སྦྱོར་བ་ལུས་ངག་གི་ལས་བསགས་བཞག་པའི་དེའི་སྒྲིབ་པ་ཅིག་ད་མི་དེ་ལས་སྒྲིབ་ཆེན་པོ་འདུག་ཟེར་མཁན་འདྲ་བོ། སྡིག་སྒྲིབ་ཆེན་པོ་འདུག་ལས་སྒྲིབ་ཆེན་པོ་འདུག་ཟེར་གྱི་འདུག་བ། འོ་ད་དེ་ལྟ་བུ་དེ་ཚོ་ཨེ་ནི་ད་ས་དང་པོ་མན་ཆད་ལས་སྒྲིབ་སྤོང་ཟེར། ད་ང་རང་ཚོ་ནམ་རྒྱུན་ཅིག་ཚོགས་བསགས་སྒྲིབ་སྦྱང་རེ་བ་བྱེད་དུས་དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡ་དེ་ཚོ་དཔེར་ན་ལྷག་པར་ལས་སྒྲིབ་སྦྱོང་ལ་གནད་ཆེ་བའི་གསུང་འདུག་བ། དེ་ཡིན་དུས་དེ་ནི་ལས་སྒྲིབ་སྦྱང་ཡ་དེ་ཚོ་གསུང་གི་ཡོད་ས་རེད། དེ་ཡིན་དུས་ལས་སྒྲིབ་སྤོང་ཟེར་བྱས། ས་བདུན་པ་ལ་ཉོན་མོངས་པའི་སྒྲིབ་པ་སྤོང་ཟེར་བྱས་ནས་ད་ས་དང་པོ་ཐོབ་ཚར་བའི་རྗེས་ལ་དེ་ནི་ས་བདུན་པ་ལ་ཨེ་ནི་ཉོན་མོངས་པའི་སྒྲིབ་པ་དེ་སྤོང་ཐུབ་ཀྱི་རེད་ཟེར། ད་ཡིན་ནི་ས་དང་པོ་ནས་ད་ས་གཉིས་པ་གསུམ་པ་བྱས་ནས་དེ་ནི་ས་བདུན་པ་བར་དུ་ད་དེ་གའི་ནང་ལ་རིམ་པ་བཞིན་དུ་སྤང་འགྲོ་གི་ཡོད་རེད་བ། ཡིན་དུས་ས་བདུན་པའི་གནས་སྐབས་ལ་ཉོན་མོངས་པའི་སྒྲིབ་པ་སྤོང་ཐུབ་ཀྱི་ཡོད་རེད། ས་10་མན་ཆད་ལ་ཤེས་བྱའི་སྒྲིབ་པ་སྤོང་ཟེར་བྱས་ད་དག་པ་ས་གསུམ་གྱི་གནས་སྐབས་ལ་ཤེས་བྱའི་སྒྲིབ་པ་དེ་སྤང་གི་ཡོད་རེད་གསུངས་རེད། ཡང་ན་རྗེ་བཙུན་བྱམས་པས་ས། ཐོ་བས་སྤངས་པའི་ཉོན་མོངས་པ་རྣམས། ཐམས་ཅད་མ་ལུས་ཟད་བྱས་ནས། ཤེས་བྱའི་སྒྲིབ་པ་སྤོང་བའི་ཕྱིར། སྒོམ་པ་ལ་ནི་རབ་ཏུ་སྦྱོར་ཅེས་པས་ཟེར། ད་ཡང་ན་ད་ལྟའི་འདིའི་གསུང་ཚུལ་དེ་གཅིག་བྱས་རེད་བ། ཡང་ཐོ་བས་སྤངས་པའི་ཉོན་མོངས་རྣམས། ཐམས་ཅད་མ་ལུས་ཟད་བྱས་ནས། ཤེས་བྱའི་སྒྲིབ་པ་སྤོང་བའི་ཕྱིར། སྒོམ་པ་ལ་ནི་རབ་ཏུ་སྦྱོར་ཅེས་པས། མཐོང་སྤང་དང་སྒོམ་སྤང་གཉིས་སུ་འབྱེད་ལ་ཟེར། ཡང་འདིའི་ཡང་ང་རང་ཚོ་སྤྱིར་བཏང་གི་ཉོན་མོངས་སྤོང་ཚུལ་དེ་ལ་ཡང་དེ་ནི་མཐོང་ལམ་གྱི་སྤང་ཡག་གི་ངོ་སྐལ་དུ་གྱུར་པ་དེ་ཚོ་ལ་མཐོང་སྤང་ཟེར་གཅིག་དང་། དེ་ནི་སྒོམ་ལམ་གྱི་སྤང་བྱའི་ཡུལ་དུ་གྱུར་པ་དེ་གས་ལ་དེ་ནི་སྒོམ་སྤང་ཟེར་བྱས་ནས་དེ་ནི་མཐོང་སྤང་དང་སྒོམ་སྤང་གཉིས་སུ་འབྱེད་ཀྱི་ཡོད་རེད། མཐོང་སྤང་102་ཟེར་ན་ད་མཐོང་ལམ་གྱི་སྤང་བྱ་དེ་ལ་དེ་ནི་སྤྱིར་བཏང་གི་ཉོན་མོངས་པ་དེ་102་གསུང་ཡག་དེ་ད་སྤྱིར་བཏང་གི་རྩ་བའི་ད་མཐོང་སྤང་དེ་ལ་ཡ་དེ་ནི་དཔེར་ན་ང་རང་ཚོ་ནམ་རྒྱུན་དེ་ནི་ལྟ་བ་ལྔ་དང་ལྟ་མིན་ལྔ་ཨེ་དེ་འདྲ་གསུངས་འདུག་བ། ལྟ་བ་ལྔ་དང་ལྟ་མིན་ལྔ་སྤང་ཡག་བྱེད། དེ་སྤང་ཡག་དེ་ལ་ཡ་དེ་ནི་གཅིག་བདེན་བཞི་དང་སྦྱར་ནས་གསུངས་ཡོང་པའི་སྐབས་ལ་དེ་ནི་གཅིག་ད་40་ཆགས་ཀྱི་རེད་བ། དེ་ཡིན་དུས་ད་དེ་ལ་ཡ་གཅིག་མདོ་ཁམས་ཀྱི་གནས་སྐབས་སུ་དེ་ནི་40་ཆགས་ཡག་དང་། ད་དེ་ནས་དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ད་གཟུགས་ཁམས་དང་གཟུགས་མེད་ཁམས་ཀྱི་དེ་གས་དེ་ཡར་སྤངས་ཡོང་དུས་དེ་ནི་ཁོང་ཁྲོ་དེ་ཕར་མེད་པ་བྱེད་དུས་ཙང་ནས་ དགུ་དགུ་ཆགས་པ་ཡིན་དུས་དེ་ནི་དགུ་བཞི་36། ད་དེ་འདྲ་32་བྱས་རེད་བ། ད་དེ་གས་དེ་ཚོའི་སྡོམ་ཡོད་དུས་ཙང་ནས་དེ་ནི་མཐོང་སྤང་112་བྱས་ནས་དེ་འདྲ་གསུང་གི་འདུག་བ། རེད་མ་གཏོགས་གཅིག་གི་མཐོང་སྤང་ཁོ་རང་རང་ལ་གཅིག་ད་དེ་འདྲས་ཀྱི་ཉོན་མོངས་པ་ཡང་རྣམ་པ་མང་པོ་དེ་འདྲས་ཀྱི་མེད་པ་ཡིན་པ་རེད། ད་ཡིན་ནའི་མཐོང་སྤང་112་མཐོང་ལམ་མན་ཆད་ཀྱི་སྤོང་ཟེར་བྱས་ནས་ད་མཐོང་སྤང་112་གསུངས་ཡོད་རེད། ད་སྒོམ་ལམ་ས་དགུ་སྒོམ་པའི་སྤང་བྱ། 404་ཤེས་བྱའི་སྒྲིབ་པ་ཡིན་པས་ཟེར། ད་སྒོམ་ལམ་གྱིས་སྤང་བར་བྱ་བའི་ད་ས་དགུ་ས་གཉིས་པ་ནས་བཟུང་སྟེ་ད་ས་10་པའི་བར་དུ་དེའི་བར་དུ་སྒོམ་ལམ་གྱི་སྤང་བྱ་དེ་ལ་གཙོ་བོ་ཤེས་སྒྲིབ་བཞག་ནས་ད་ག་རེ་ཟ་ཉོན་སྒྲིབ་དང་ཤེས་སྒྲིབ་ད་གཉིས་ཀ་ཡོད་རེད་པ། ད་ཡིན་ནའི་ད་འདི་ཡིན་དུས་ད་དེ་ལ་ཡ་དེ་ནི་404་ཤེས་བྱའི་སྒྲིབ་པ་ཡིན་པས་གསུངས་འདུག་ད། ད་འདི་ལ་ཡ། འགྲེལ་པ་གཅིག་གི་ནང་ལ་414་གསུངས་འདུག་ཕལ་ཆེར་14་དེ་ད་ག་ཡོད་པའི་བཟོ་འདྲ་ཅིག་དཔེར་ན་གྲངས་ཀ་བརྩིས་ཡོང་དུས་14་ཆགས་ཡོང་ངེས་བཟོ་འདྲ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ད་དེ་ལ་ཡ་སྒོམ་སྤང་414་ཤེས་བྱའི་སྒྲིབ་པ་ཡིན་པས། ས་བཅུ་རྒྱུན་གྱི་ཐ་མ་ལ་སྤངས་ནས་ཟེར། ད་འདི་སྒོམ་སྤང་མཐར་ཐུག་པ་དེ་དེ་ནི་ས་བཅུ་རྒྱུན་གྱི་ཐ་མ་ལ་སྤངས་ནས། འཁོར་འདས་ཀྱི་ཆོས་ཐམས་ཅད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ངོ་བོར་སྐད་ཅིག་གིས་སངས་རྒྱས་ཏེ་ཟེར། ད་མཚན་བརྗོད་ལས། འཇམ་དཔལ་མཚན་བརྗོད་ལས། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། ཅེས་པ་དང་། ད་སྐད་ཅིག་གཅིག་ལ་ཡང་དེ་ནི་གཉེན་པོའི་ཡེ་ཤེས་དེ་ད་ས་བཅུ་རྒྱུན་མཐའི་ད་གཉེན་པོའི་ཡེ་ཤེས་དེ་རྒྱུད་ལ་སྐྱེས་པ་ཙམ་གྱིས་དེ་ནི་དེའི་ཁ་ཐུག་ད་དེ་ནི་སྤང་བྱ་ཤེས་སྒྲིབ་ཕྲ་བ་དེ་སྤངས་ནས་དེ་ནི་སྐད་ཅིག་གཅིག་གིས་ད་བྱེ་བྲག་གཅིག་གི་ཐོག་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་པ་རེད་ཅེས་པ་དང་། མཁྱེན་པའི་ཡེ་ཤེས་སྐད་ཅིག་ལ། ཤེས་བྱའི་དཀྱིལ་འཁོར་ཀུན་ཁྱབ་ཅན་ཟེར་བ། ད་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ད་སྤང་བྱ་མཐའ་དག་སྤངས། དེ་ནི་པའི་རྟོག་བཅས་ཡེ་ཤེས་ཐམས་ཅད་ཁོང་དུ་ཆུད་ཚར་བ་ཡིན་དུས་དེ་ནི་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཐམས་ཅད་ལ་ཁྱབ་པ་རེད་གསུང་དགོས་མ་འདྲ། དབུ་མ་ཐལ་འགྱུར་བ་ཁ་ཅིག་ན་རེ། ད་འདི་ཁ་སང་དེ་འདྲ་བྱུང་སོང་། ད་ཁ་ཅིག་ན་རེ། ས་དང་པོ་ཆོས་ཉིད་ཀྱི་བདེན་པའི་མཉམ་གཞག་དང་། ཆོས་ཉིད་བདེན་པའི་མཉམ་གཞག་དང་། རྗེས་ཐོབ་ཀྱི་ཡེ་ཤེས་དེ་རྒྱ་ཆེར་སོང་ནས། ས་བཅུ་རྒྱུན་གྱི་ཐ་མ་ལ་ཆོས་ཉིད་ཀྱི་དེ་ཁོ་ན་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་མངོན་དུ་གྱུར་པ་དང་། ད་ས་བཅུ་རྒྱུན་མཐའ་ལ་ཨེ་ནི་ད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཡེ་ཤེས་དེ་མངོན་དུ་གྱུར་ཡོང་དུས་ཙ་ནས་དེ་ནི་དཔེར་ན་མེ་ཆེན་པོ་འབར་བ་དང་། དུ་བ་པད་ཀྱིས་མཆེད་པ་དང་འདྲ་བར། ཆོས་ཐམས་ཅད་མཉམ་གཞག་མེ་ལྟ་བུའི་རང་བཞིན་དུ་སོང་བ་དང་། རྗེས་ཐོབ་དུ་བ་བད་ཀྱིས་མེད་འགྲོ་བད་ཀྱིས་མཆེད་ནས་རྟེན་སྐུ་མེད་བརྟེན་པ་ཡེ་ཤེས་མེད། ད་འདི་འདི་གསུང་གི་ཡོད་ས་རེད། ད་འདི་དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་རང་ཚོ་མེ་གཅིག་སྤར་བ་ཡིན་ན། མེ་དེ་འབར་ལ་མ་འབར་གྱི་གནས་སྐབས་དེ་ན་དེ་ནི་དཔེར་ན་ཐོག་མར་མེ་ཤུགས་ཆེན་པོ་འབར་མ་ཐུབ་པའི་སྐབས་ལ་དུ་བ་དེ་དཔེ་མི་སྲིད་པའི་ཤུགས་ཆེན་པོ་ཡོད་རེད་བ། དུ་བ་དཔེ་མི་སྲིད་པའི་ཆེན་པོ་རྒྱག་གི་རེད་བ། ང་རང་ཚོ་དཔེར་ན་བསང་བཏང་པ་གཅིག་པ་རེད་བ། དེ་ཡིན་དུས་དཔེར་ན་ནི་དུ་བ་དེ་དཔེ་ཆེན་པོ་ཡོད་ཡིན་པ་རེད། ཡིན་ན་ཡང་མེ་ཆེན་པོ་འབར་བ་དང་དུ་བ་དེ་བད་ཀྱིས་མཆེད་པ་ཟེར་ན་ད་དུ་བ་དེ་རྦད་དེ་ད་ཕར་མེད་པ་བྱེད། དེ་ནི་ག་རེ་ཟེར་བ་རེད། དུ་བ་དེ་མེད་པ་བྱས་ཐམས་ཅད་མེ་ཡི་རྣམ་པ་ཅན་དུ་འཆར་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲ་ཅིག་རེད། དེའི་གནས་སྐབས་དེ་ལྟ་བུ་དེ་ལ་དེ་ནི་རྟེན་སྐུ་མེད་བརྟེན་པ་ཡེ་ཤེས་མེད་ཟེར། ད་སངས་རྒྱས་ཀྱི་བརྟེན་སའི་ཡུལ་ལྟ་བུ་དེ་དེ་ནི་སྐུ་ཡང་མེད་པ་རེད་ལ། དེ་ལ་བརྟེན་པའི་དེ་ནི་ཡེ་ཤེས་དེ་ཡང་མེད། ད་བརྟེན་པ་སྐུ་དང་། རྟེན་སྐུ་དང་བརྟེན་པ་ཡེ་ཤེས་གཉིས་དེ་མེད་པ་ཡིན་དུས། ད་སྐུ་དང་བརྟེན་པ་ཡེ་ཤེས་མེད་པ་ཡིན་ན་དེའི་ཁྱད་པར་དུ་བྱས་པའི་དེ་ནི་མཛད་པ་དང་འཕྲིན་ལས་ཟེར་མཁན་དེ་མེད་པ་བཤད་མ་དགོས་རེད་པ། མཛད་པ་འཕྲིན་ལས་མེད་དེ། དེ་ཕྱིན་ཆད་ཐུགས་སྤྲོས་པ་ཐམས་ཅད་དང་བྲལ་བས། དེ་ཐམས་ཅད་ནི་ཐུགས་ཀྱི་ད་སྤྲོས་བྲལ་ངང་ལ་གནས་པ་རེད། དེའི་ཚེ་ཐུགས་ཀྱི་འཇུག་པ་ཆད་པ་ཡིན་ཏེ། ད་ཐུགས་ཀྱི་འཇུག་པ་དེ་ད་ང་རང་ཚོ་བློ་ཡི་ད་བྱེད་ལས་དུ་མ་སོང་ནས་རེད་བ། འཇུག་པ་དེ་ཆད་པ་ཡིན་ཏེ། གསང་བ་བསམ་གྱིས་མི་ཁྱབ་པ་ལས། ཐུགས་ཀྱི་གསང་བའི་སྐབས་སུ། ཐུགས་ཀྱི་གསང་བ་བསྟན་པའི་སྐབས་ལ། འདུ་ཤེས་མེད་མིན་སྐྱེ་མཆེད་ཀྱི། ལྷ་ལ་དཔེར་མཛད་ནས་བསྟན་པ་ཡིན་ཟེར་བ། ད་དཔེར་ན་འདུ་ཤེས་མེད་པའི་ལྷ། ད་དེ་འདྲའི་ལྟ་བུ་གཅིག་གིས། དེ་ལྟ་བུ་ཅིག་རེད་ཟེར་བྱས་ནས་དེ་ནི་དཔེ་མཛད་ནས་བསྟན་པ་ཡིན་གསུངས་རེད། ད་སྐུ་དང་ཡེ་ཤེས་འཕྲིན་ལས་ནི་ཟེར། ད་ཨ་ནི་སངས་རྒྱས་ལ་དེ་འདྲས་ཀྱི་ཐུགས་ཀྱི་འཇུག་པ་གང་ཡང་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཅིག་ད་མཛད་པ་འཕྲིན་ལས་ལ་སོགས་པ་དེ་འདྲས་བསྟན་གྱི་འདུག་བ། དེའི་བསྟན་ཡག་གི་རྒྱུ་མཚན་ག་རེ་རེད་བསམ་ནས་དོགས་པ་འདྲ་པོ་བྱུང་ན་གསུང་གི་ཡོད་ས་རེད། ཡེ་ཤེས་འཕྲིན་ལས་ནི་སྔོན་ས་བཅུ་རྒྱུན་གྱི་ཐ་མ་མན་ཆད་དུ་ཚོགས་གཉིས་བསགས་པའི་འབྲས་བུས། རང་བཞིན་གྱིས་གདུལ་བྱ་སྐལ་བ་དང་ལྡན་པ་རྣམས་ཀྱི་བློ་ངོར་སྣང་ལ། ད་དེའི་སེམས་ཅན་རྣམས་ལ་སྣང་བའི་མཛད་པ་འཕྲིན་ལས་དེ་ནི་ཁོ་རང་ས་བཅུ་རྒྱུན་མཐའ་ལ་བར་དུ་དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་སོགས་པ་ཚོགས་གཉིས་རྒྱ་མཚོ་ལྟ་བུ་བསགས། ཨ་ནི་དེ་བསགས་པ་ནང་བཞིན་དེ་གས་ཀྱི་ཚོགས་གཉིས་ཀྱི་དགེ་རྩ་དེ་གས་དེ་གདུལ་བྱ་སེམས་ཅན་ལ་བསྔོས་བཞག་པ་ཡིན་དུས། དེ་ད་ལྟ་དེའི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་གདུལ་བྱ་ལས་དང་སྐལ་བ་དང་ལྡན་པ་རྣམས་ཀྱིས་དེ་ནི་བློ་ངོ་ལ་ཡང་སངས་རྒྱས་ཀྱི་གཟུགས་སྐུའི་རྣམ་པ་སྣང་ཡག་དང་། ཨ་ནི་དེ་བཞིན་གྱི་ཅིག་སངས་རྒྱས་ཀྱི་མཛད་པ་བསྟན་ཡག་དེ་འདྲ་ཡོང་གི་ཡོད་པ་རེད། བློ་ངོར་སྣང་ལ། སྔོན་གྱི་སྨོན་ལམ་དང་ཐུགས་རྗེའི་སྟོབས་ཀྱིས་འབྱུང་བ་མ་གཏོགས་པ་སངས་རྒྱས་ལ་མེད་ཟེར། ད་འདི་ཁོ་རང་སྔོན་གྱི་ཐུགས་རྗེ་སྨོན་ལམ་དེ་ནས་བྱུང་བ་རེད་མ་གཏོགས་ཅིག་སངས་རྒྱས་ཁོ་རང་རང་ངོས་ནས་བཤད་པ་ཡིན་ན་དེ་ནི་དེ་འདྲའི་གི་འཕྲིན་ལས་ཀྱི་འཇུག་པ་གང་ཡང་ཡོད་མ་རེད་ཟེར་བྱས་ནས་གསུངས་པ་ཡིན་པ་འདྲ། སངས་རྒྱས་ལ་མེད་ཟེར། འདི་དང་འདི་དག་གི་དོན་བྱའོ་སྙམ་པའི་ཐུགས་དགོངས་ཀྱང་མེད་ཟེར། འོ་ད་ད་ག་ནང་བཞིན་སངས་རྒྱས་ཀྱི་དགོངས་པའི་ནང་ནས་ངས་སེམས་ཅན་འདིའི་དོན་བྱེད་འདིའི་དོན་མི་བྱེད་སྙམ་པ་ལྟ་བུ་དང་ད་དེ་འདྲའི་གི་གང་ཡང་རྣམ་རྟོག་གང་ཡང་ཡོད་མ་རེད་ཟེར། ཐུགས་དགོངས་ཀྱང་མེད་དེ། བཙུན་མོ་དོར་བ་ལས། སྨོན་ལམ་སྙིང་རྗེའི་སྟོབས་ཀྱིས་གཟུགས་སྐུ་རྣམ་གཉིས་བྱུང་ཟེར། ད་སྔོན་གྱི་སྨོན་ལམ་དང་དེ་ནས་ཅིག་རྒྱུ་སྙིང་རྗེ་ཆེན་པོ་ལ་སོགས་པ་དེ་འདྲའི་གི་སྟོབས་ལ་བརྟེན་ནས་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དང་དེ་འདྲའི་གི་གཟུགས་སྐུ་རྣམ་པ་གཉིས་བྱུང་བ་རེད། བུམ་པ་བཟང་དང་དཔག་བསམ་ཤིང་དང་ནོར་བུ་རིན་ཆེན་ལྟར། ད་དེ་ག་འདྲ་རེད་ཟེར་ན། དཔེར་ན་བུམ་པ་བཟང་པོ་ཟེར་མཁན་འདི་ད་ཅིག་བུམ་པ་བསམ་གྱིས་མི་ཁྱབ་པ་ད་ཅིག་དེ་འདྲའི་ནོར་བུའི་རང་བཞིན་ཅན་གྱི་བུམ་པ་ཅིག་ཡོད་ཡིན་པ་རེད་བ། ད་དེ་ལྟ་བུའི་བུམ་པ་དེའི་ནང་ལ་དེ་ནི་རང་གི་སྨོན་ལམ་ག་རེ་བཏབ་ནས་བུམ་པ་དེའི་ནང་ནས་འབྱུང་གི་ཡོད་ཡིན་པ་རེད་བ། དེ་ལྟ་བུའི་བུམ་པ་བཟང་པོ་དང་། དེ་ནི་དཔག་བསམ་གྱི་ཤིང་ཟེར་མཁན་འདི་ད་ཅིག་བྱང་སྒྲ་མི་སྙན་ལ་སོགས་པ་དེ་འདྲའི་ལ་དཔག་བསམ་གྱི་ཤིང་ཟེར་མཁན་ཅིག་ཡོད་གསུངས་པ་རེད་བ། དེ་ཡིན་དུས་དཔེར་ན་དཔག་བསམ་གྱི་ཤིང་ཟེར་མཁན་འདི་དེ་ནི་ཤིང་དེ་ལ་ཡ་རང་ལ་གོས་འདོད་པ་ཡིན་ན་གོས་ཅིག་འདོད་བསམ་པའི་ཅིག་བསམ་བློ་ཅིག་འཁོར་དུས་དེ་ནི་དཔག་བསམ་ཤིང་དེ་ནས་གོས་ཅིག་ཐོན་ཡོང་གི་ཡོད་རེད་པ། དེ་ལྟ་བུ་བ་ད་དེ་འདྲས་ཀྱི་དཔེར་ན་དཔག་བསམ་གྱི་ཤིང་དང་། ནོར་བུ་རིན་ཆེན་ལྟར་ཟེར། དེ་ནི་ནོར་བུ་རིན་པོ་ཆེ་ད་དེ་འདྲས་ལ་ཡ་བྱི་དོར་ཡག་པོ་བྱས། ཨ་ནི་དེ་ལ་ཡ་གསོལ་བ་སྨོན་ལམ་བཏབ་ན་ཨ་ནི་ང་རང་ཚོ་རང་ལ་སོ་སོ་ཅིག་གང་འདོད་པ་དེ་གས་དེ་འདོད་དགུ་ཐམས་ཅད་སྩལ་ཐུབ་མཁན་དེ་འདྲས་ཀྱི་ནོར་བུ་ཡོད་རེད་པ་གསུངས་རེད། གདུལ་བྱ་རྣམས་ལ་སྣ་ཚོགས་པའི་གཟུགས་ཤར་བ། དེ་ཡིན་དུས་ད་གདུལ་བྱ་རྣམས་ལ་སངས་རྒྱས་ཀྱི་རྣམ་པ་སྣ་ཚོགས་པའི་གཟུགས་ཤར་བ། གང་ལ་གང་འདུལ་གྱི་ད་གཟུགས་སྣ་ཚོགས་ཅིག་ཤར་གྱི་ཡོད་རེད་བ། ཤར་བ་དེ་དག་བསམ་གྱིས་མི་ཁྱབ་པ་ཡི་སྤྲུལ་པ་སྟེ། ད་དེ་དག་ཐམས་ཅད་ང་རང་ཚོ་བློས་གཞལ་དུ་མ་བཏུབ་པ་ཅིག་རེད། བསམ་གྱིས་མི་ཁྱབ་པའི་སྤྲུལ་པ་སྟེ་ཞེས་གསུངས་པས། ནོར་བུ་རིན་པོ་ཆེ་གང་གིས་གསོལ་བ་བཏབ་ན་དགོས་འདོད་འབྱུང་ལ། མ་བཏབ་ན་མི་འབྱུང་སྟེ། ད་རེད། ད་ནོར་བུ་དེ་ལས་ང་ཚོ་གསོལ་བ་བཏབ་ན་དགོས་འདོད་འབྱུང་གི་རེད། གསོལ་བ་མ་བཏབ་ན་མི་འབྱུང་བ་རེད་བ། ད་དེ་ཡིན་དུས་ནོར་བུ་ཁོ་རང་ལ་རྟོག་པ་མེད་ཀྱང་ཟེར། ད་ནོར་བུ་ཁོ་རང་རང་ངོས་ནས་བཤད་པ་ཡིན་ན་དེ་ལ་ཡང་ཁོས་གསོལ་བ་བཏབ་ཀྱི་འདུག་བསམ་པའི་དེ་ནི་བསམ་པ་ཅིག་བཏང་ནས་དེ་ནི་ཅིག་གི་ཁོ་ལ་ཡང་ནོར་བུ་དེ་དངོས་གྲུབ་གནང་ཡག་དང་། དེ་ནི་ཁོས་གསོལ་བ་བཏབ་ཀྱི་མི་འདུག་བསམ་ནས་དངོས་གྲུབ་མ་གནང་ཡག་དེ་འདྲའི་གི་ཡོད་མ་རེད་གསུང་གི་ཡོད་རེད། རྟོག་པ་མེད་ཀྱང་གསོལ་བ་བཏབ་མ་བཏབ་ཀྱི་ཁྱད་པར་གྱིས་དེ་ལྟར་འབྱུང་བ་དང་འདྲ་བ་ཡིན་ཟེར། ད་འདི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་གདུལ་བྱ་སོ་སོ་ལ་གནང་མ་གནང་དེ་གདུལ་བྱ་རང་གིས་སྨོན་ལམ་བཏབ་མ་བཏབ་ལ་གསོལ་བ་བཏབ་མ་བཏབ་ལ་རག་ལས་པ་རེད་ཟེར་དེ་འདྲས་གསུང་གི་ཡོད་རེད་གསུངས་རེད། ཞེས་ཟེར། ནོར་བུ་ལ་ལ་ནི་ནོར་བུ་གར་ཡོད་དུ་འབྱུང་ལ། སངས་རྒྱས་ལ་ནི་ཕྱོགས་ཐམས་ཅད་དུ་ཕྱི་མའི་མཐར་ཐུག་གི་བར་དུ་འབྱུང་ཞེས་པའི་ལན་དུ། ཕྱི་མའི་མཐར་ཐུག་གི་བར་དུ་འབྱུང་ཞེས་པའི་ལན་དུ་ནང་པ་ལྡིང་གི་མཆོད་སྡོང་གྲུབ་པ་ལྟར། ནང་པ་ལྡིང་གི་མཆོད་སྡོང་གྲུབ་པ་ལྟར་སྔོན་ཚོགས་གཉིས་བསགས་པའི་མཐུས། ཕྱིས་དེ་བཞིན་གཤེགས་པ་ཞལ་མི་བཞུགས་ཀྱང་འབྱུང་ཟེར། ད་འདི་ནང་པ་ལྡིང་གི་མཆོད་སྡོང་སྒྲུབ་མཁན་དེ་ཚོ་ཨ་ནི་ནང་པ་ལྡིང་གི་མཆོད་སྡོང་སྒྲུབ་མཁན་གྱི་དེ་གང་ཟག་དེ་ཁོ་རང་མྱ་ངན་ལས་འདས་ཟིན་པ་ཡིན་ན་ཡང་དེས་བསྒྲུབས་པའི་དེ་ནི་ནང་པ་ལྡིང་གི་མཆོད་སྡོང་བསྒྲུབས་བཞག་པ་དེ་ལ་ང་རང་ཚོ་གསོལ་བ་བཏབ་ན་དེ་ནི་ནད་དང་སྡུག་བསྔལ་ལ་སོགས་པ་སེལ་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་རེད་གསུང་ཡ་ཅིག་སྤྱོད་འཇུག་ནང་ལས་ཅིག་གསུང་གི་ཡོད་པ་དེ་འདྲ་བོ་འདྲ་ཅིག་ཡིན་པ་འདྲ། ཕྱི་མ་དེ་བཞིན་གཤེགས་པ་ཞལ་མི་བཞུགས་ཀྱང་འབྱུང་ཟེར། ཉི་མའི་དཀྱིལ་འཁོར་ཡང་འདི་སྙམ་དུ་ངས་གླིང་བཞིའི་ལན་ཡོད་ཐམས་ཅད་དུ་ནི་སྣང་བས་གསལ་བར་བྱ་ལ། ལན་མེད་པས་བྲག་ཕུག་ཁ་བྱང་ལྟ་ལ་སོགས་པ་མི་འཆར་བར་བྱའོ་སྙམ་པའི་རྟོག་པ་མེད་ཀྱང་གདུལ་བྱའི་དབང་གིས་འདི་ལྟར་འབྱུང་བའང་ཡིན་ཟེར། ད་འོ་ད་འདི་ལ་སྤྱིར་བཏང་གི་ སངས་རྒྱས་ཁོ་རང་རང་ངོས་ནས་དེ་ནི་ད་ཅིག་མཛད་པ་འཕྲིན་ལས་ལ་སོགས་པ་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་པའི་དེའི་ཉེར་ལེན་ལ་བརྟེན་ནས་སངས་རྒྱས་པའི་རྗེས་ལ་ཨ་ནི་གདུལ་བྱ་སོ་སོའི་ལས་དང་སྐལ་བ་ལྡན་མ་ལྡན་གྱི་ཐོག་ནས་དེ་ནི་ད་ཅིག་སངས་རྒྱས་ཀྱི་མཛད་པ་འཕྲིན་ལས་གནང་དང་མ་གནང་ཡོང་གི་ཡོད་རེད། རེད་མ་གཏོགས་སངས་རྒྱས་རང་སྣང་ནས་ད་དེ་འདྲའི་གི་ཡོད་མ་རེད་གསུང་མཁན་ཅིག་ཡོད་པ་ཡིན་པ་རེད། དེ་ཡིན་དུས་ད་སྤྱིར་བཏང་གི་ཉི་མ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས། ངས་ཉི་མ་དེ་ཨེ་ནི་ས་གཞི་འདི་ལ་ངས་མུན་པ་སེལ་བར་བྱེད། ས་གཞི་འདི་ལ་མུན་པ་མི་སེལ་སྙམ་པའི་དེ་འདྲའི་གི་རྣམ་རྟོག་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ཉི་མ་དེ་ཤར་ཡོང་པའི་སྐབས་ལ་དེ་ནི་ཅིག་ཕུག་པ་ཁ་བྱང་ལྟ་ལ་སོགས་པ་དེ་འདྲའི་གི་ནང་ལ་འཆར་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་རེད། དེ་ཡིན་དུས་སངས་རྒྱས་ཀྱི་ད་འཕྲིན་ལས་ཀྱི་སྣང་བ་དེ་ཡང་སེམས་ཅན་སོ་སོའི་གདུལ་བྱའི་ལས་སྐལ་ཡོད་དང་མེད་ལ་རག་ལས་པ་རེད་ཟེར་ད་དེ་གསུང་གི་ཡོད་པ་འདྲ། དེ་ལྟར་འབྱུང་བ་ཡིན་ཟེར། འདིར་ཞལ་སྔ་ནས། སངས་རྒྱས་བཅོམ་ལྡན་འདས་རྣམས་སྐྱོན་ཐམས་ཅད་སྤངས་ཟེར། ད་སངས་རྒྱས་དེ་མདོར་ན་སངས་རྒྱས་ཀྱི་ཡོན་ཏན་ཚར་བདུན་ནས་བཤད་པ་ཡིན་ན་སྤངས་རྟོགས་མཐར་ཕྱིན་པ་ཅིག་རེད་བ། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་རྣམས་སྐྱོན་ཐམས་ཅད་སྤངས། ཡོན་ཏན་ཐམས་ཅད་རྫོགས་པའི་ངོ་བོར་སངས་རྒྱས་པས། སྤང་བྱ་སྤངས་པས་ཟེར། ད་སྤང་བྱ་དེ་དག་སྤངས་ཟིན་པས་བྲལ་བའི་འབྲས་བུ། ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཉིད་ཟེར། ད་རེད། ད་བྲལ་བའི་འབྲས་བུ་དེ་མཐར་ཐུག་འབྲས་བུ་བཤད་པ་ཡིན་ན་ད་བྲལ་འབྲས་ཆོས་སྐུ་གསུང་གི་འདུག་བ། འོ་ད་དེ་གསུང་གི་ཡོད་ས་རེད། སྤྲོས་པ་མཐའ་ཐམས་ཅད་དང་བྲལ་བ། གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཉིད། ཡེ་ཤེས་དེ་ལས་བྱུང་བ་དེ་དང་མཚུངས་པའི་རྒྱུ་དང་འབྲས་བུ། རྟེན་འབྲེལ་དུས་གསུམ་གྱི་ཤེས་བྱ་མ་ལུས་པ་མ་འདྲེས་པ་ཡོངས་སུ་རྫོགས་པའི་ཚུལ་དུ་ཇི་སྙེད་མཁྱེན་པའི་ཡེ་ཤེས་ཉིད་ཟེར། ད་སངས་རྒྱས་ལ་ཡང་དེ་ནི་མཁྱེན་པ་ཉིད་ཟེར་ཡ་དེ་ད་སྤྱིར་བཏང་གི་སངས་རྒྱས་ཀྱི་ཁོ་རང་གི་མཁྱེན་པའི་ཡེ་ཤེས་ཀྱི་ངོས་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་ཡེ་ཤེས་གཅིག་རེད་བ། རེད་དེ་ཡིན་ན་ཡང་དེ་ནི་མཁྱེན་པའི་ཡེ་ཤེས་དེ་ཡུལ་དུ་བྱ་ཡུལ་གྱི་ཐོག་ནས་དེ་ནི་ཡུལ་སྟོང་པ་ཉིད་ཀྱི་ད་ཅིག་ཡུལ་དུ་བྱས་པའི་ཆ་ནས་དེ་ནི་ཟེར་ནའི་འདྲ། ཆོས་ཐམས་ཅད་ཀྱི་ཆོས་ཉིད་མཉམ་པ་ཉིད་ཡུལ་དུ་བྱས་པའི་ཆ་ནས་དེ་ནི་ཅིག་ཇི་ལྟ་བ་མཁྱེན་པའི་ཡེ་ཤེས་གསུང་ཡ་གཅིག་དང་། དེ་ནི་ད་ཆོས་ཅན་རྒྱུ་འབྲས་རྟེན་འབྲེལ་གྱི་གནས་ལུགས་ད་དཔེ་ཇི་བཞིན་དུ་མངོན་སུམ་དུ་གཟིགས་པ་དེ་འདྲས་ཀྱི་ད་ཡེ་ཤེས་དེས་དེ་འདྲས་ཀྱི་གཟིགས་པ་ལ་བརྟེན་ནས་ཨ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཉིད་དེ་ཟེར་ནས་ད། ད་མདོར་ན་སངས་རྒྱས་དེ་མཐར་ཐུག་བྲལ་འབྲས་ཆོས་སྐུ་མངོན་དུ་གྱུར། ཆོས་སྐུ་མངོན་དུ་གྱུར་ནས་ཆོས་སྐུ་དེ་ལ་ད་ནུས་པ་འདྲ་པོ་ཅིག་གི་ཡེ་ཤེས་དེ་ཡོད་རེད་བ། དེ་ཡིན་དུས་ཡེ་ཤེས་ཉིད་དེ། འབྲི་གུང་གླིང་པའི་ཟ་མ་ཏོག་བཀོད་པར། ད་འབྲི་གུང་གླིང་པའི་རྣམ་ཐར་ཟ་མ་ཏོག་འདི་འཇིག་རྟེན་གསུམ་མགོན་ལ་ཡང་བསྟོད་པའི་དེ་ནི་རྣམ་ཐར་ཅིག་རེད། དེ་ནི་མི་གཡོ་རྟག་ཏུ་མཉམ་གཞག་ཐུགས། ཤེས་བྱའི་དཀྱིལ་འཁོར་མ་འདྲེས་གསལ་བར་གཟིགས། སྒྲིབ་བྲལ་ཡེ་ཤེས་མཁྱེན་པའི་ལྷམ་མེ་བ། འཁོར་འདས་ཀུན་གྱི་ངོ་བོར་མཉམ་པ་ལ། འོ་ད། བྱས་ཙང་། སངས་རྒྱས་ཀྱི་ད་ཐུགས་དེ་རྟག་ཏུ་མཉམ་གཞག་གི་ངང་ལ་གནས་ཡོད་རེད་དེ། ཡིན་ན་ཡང་ཤེས་བྱའི་དཀྱིལ་འཁོར་གྱི་དེ་ནི་པའི་གནས་ཚུལ་དེ་ག་དེ་མ་འདྲེས་པ་གསལ་པོར་གཟིགས་ཐུབ་པ་རེད། དེ་ད་དེ་ཐམས་ཅད་དང་བྲལ་བ་དེ་ནི་སྒྲིབ་པ་ཐམས་ཅད་དང་བྲལ་བའི་མཁྱེན་པའི་ཡེ་ཤེས་དེ་ནི་འཁོར་འདས་ཀུན་ལ་མཉམ་པར་གཟིགས་ཐུབ་པ་འདི་འདྲས་ཅིག་ད་རེད་ཟེར་ནས་གསུངས་འདུག་ཨང་གསུངས་པ་རེད། ཞེས་དང་། སློབ་དཔོན་དཔའ་བོས། ད་སློབ་དཔོན་དཔའ་བོ་གིས་ག་རེ་གསུངས་ན། རྣམ་རྟོག་མི་མངའ་ཅི་ཡང་ས་ལེར་མཁྱེན་ཟེར་བ་ད། སངས་རྒྱས་ལ་ཡང་རྣམ་རྟོག་གང་ཡོད་མ་རེད་ཟེར། ཡིན་ན་ཡང་ག་རེ་ཡིན་ན་ཡང་ས་ལེར་མཁྱེན་ཟེར་དུས་ད་ང་རང་ཚོ་མ་བསྒྲིབས་པ་གསལ་པོར་མཁྱེན་ཐུབ་པ་ཅིག་ལ་ས་ལེར་མཁྱེན་ཟེར། མངོན་སུམ་དུ་གཟིགས་ཐུབ་པ་ཅིག་ཅེས་གསུངས་ཤིང་ཡེ་ཤེས་དེས། དེ་ལྟ་བུའི་ཡེ་ཤེས་དེ་སྐུ་གསུང་ཐུགས་ཀྱི་ཕྲིན་ལས་ཐམས་ཅད་ཀྱི་སྔོན་དུ་འགྲོ་ཞིང་ཟེར། ད་དེ་ལྟ་བུའི་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་དེ་སྐུ་གསུང་ཐུགས་ཀྱི་ཕྲིན་ལས་ཐམས་ཅད་ཀྱི་སྔོན་དུ་འགྲོ་ཞིང་། དུས་གསུམ་ལ་མ་ཆགས་མ་ཐོགས་པའི་ཡེ་ཤེས་ཀྱི་གཟིགས་པ་འཇུག་པར་གསུངས་པས། ད་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དེ་ལ་དེ་ནི་དུས་ཀྱི་ཁྱད་པར་མེད་པ་ཡིན་པ་རེད། འདས་པ་ཡང་གཟིགས་ཀྱི་ཡོད་རེད། མ་འོངས་པ་ཡང་གཟིགས་ཀྱི་ཡོད་རེད། ད་ལྟ་ཡང་གཟིགས་ཀྱི་ཡོད་རེད། དེ་ནི་དུས་གསུམ་ལ་ཡང་གཟིགས་ཀྱི་ཡོད་རེད། དེ་ནི་གཟིགས་སའི་ཡུལ་གྱི་ཐོག་ནས་ཅིག་རྒྱ་ཁྱོན་དང་ཚད་གཞི་ལ་སོགས་པ་གང་ཡང་མེད་པ་རེད། ཨ་ནི་དེ་ནང་བཞིན་གྱི་ད་གཟིགས་པའི་གནས་སྐབས་དེ་ལས་དེ་ལ་ཡང་ཆགས་པ། ཨ་ནི་ཡུལ་ལ་ཆགས་པ་དེ་འདྲ་མེད་པ་རེད། ཐོགས་པ་མེད་པ་རེད། དེ་ནི་ཆགས་ཐོགས་ཐམས་ཅད་དང་བྲལ་བའི་ཡེ་ཤེས་ཅིག་རེད། གཟིགས་པ་ལ་འཇུག་པར་གསུངས་པས། སྒྲིབ་གསུམ་སྤངས་པས་ཟེར། ད་སྒྲིབ་གསུམ་ད་ཅིག་གོང་དུ་ཞུས་པ་ད་ག་རང་རེད་བ། ད་ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། ད་སྒྲིབ་པ་གསུམ་ཆ་ཐམས་ཅད་སྤངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ། ད་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་རྣམ་པར་དག་པ་དེ་མངའ་བས་ཟེར། ད་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས། བྲལ་བའི་འབྲས་བུ་གསུང་ཡག་དེ་དཔེར་ན་ཡེ་ཤེས་ཀྱི་ཐུགས་དེ་ས་བོན་ལྟ་བུ་ཟེར་ནའི་འདྲ། ད་དེ་དཔེར་ན་ང་རང་ཚོ་ངོ་བོ་ཡེ་དག་གི་སངས་རྒྱས་གསུང་ཡག་དེ་རེད་བ། དེ་ཡིན་ནའི་འདྲ། དེ་ནི་དཔེར་ན་ཁམས་བདེ་བར་གཤེགས་པའི་སྙིང་པོའི་ནང་ནས་ཞུས་པ་ཡིན་ན། དེ་ནི་དཔེར་ན་བདེ་གཤེགས་སྙིང་པོ་སེམས་ཅན་ཐམས་ཅད་ལ་ཡོད་གསུངས་པ་ད་དེ་རང་རེད་བ། དེ་ཡིན་དུས་ད་ཡིན་ན་ཡང་ཡེ་ཤེས་འདི་གློ་བུར་འཁྲུལ་པའི་དྲི་མ་དྲི་བས་སྒྲིབ་པའི་སྐབས་ལ་དེ་ཡེ་ཤེས་དེ་མངོན་དུ་གྱུར་ཐུབ་པ་མེད་པ་རེད། དེ་ལྟ་བུའི་མངོན་དུ་གྱུར་མ་ཐུབ་པ་དེ་དེ་ནི་ལམ་གྱི་གནས་སྐབས་སུ་ཚོགས་བསགས་སྒྲིབ་སྦྱང་ད་དེ་འདྲའི་གི་བྱས་པའི་འབྲས་བུ་ལ་བརྟེན་ནས་དེ་ནི་ཅིག་སྒྲིབ་བྱེད་ཀྱི་དྲི་མ་དེ་གས་དེ་ད་དཔེར་ན་རྒྱུད་བླ་མའི་བསྟན་བཅོས་དེ་ཚོའི་ནང་དེ་ནི་དཔེ་དགུ་དོན་དགུ་ལ་སོགས་པ་དེ་འདྲའི་གི་ཐོག་ནས་གསུངས་ཡོད་རེད་བ། དེ་ནང་བཞིན་གྱི་ད་མཐར་ཐུག་དཔེར་ན་དེ་ནི་སྒྲིབ་པ་ཐམས་ཅད་དང་བྲལ་བའི་ཚེ་ན་ཡེ་ཤེས་ཀྱི་ཐུགས་རྣམ་པར་དག་པ་དེ་མངའ་བས། བྲལ་བའི་ཡོན་ཏན་དཔག་ཏུ་མེད་པས་འགྲོ་བའི་དོན་མཛད་པ་ཡིན། ད་བྲལ་བའི་ཡོན་ཏན་ཐུགས་དེ་ལྟ་བུ་དེ་ཉོན་མོངས་པས་མི་གོས་ཏེ་ཟེར། ད་དེ་འདྲའི་ཐུགས་དེ་དེ་ཉོན་མོངས་པས་མི་གོས་པ་རེད། ནོར་བུ་རིན་པོ་ཆེ་ཆུ་དྭངས་རྙོག་པས་མི་གོས་པ་དང་འདྲ་བས། ད་དཔེར་ན་ནོར་བུ་རིན་པོ་ཆེ་རིགས་གཅིག་ནོར་བུའི་རིགས་གཅིག་ལ་ཡང་ཆུ་དྭངས་ནོར་བུ་ཟེར་མཁན་གཅིག་ཡོད་ས་རེད་བ། དེའི་ནོར་བུ་དེ་དཔེར་ན་ཆུ་རྙོག་མ་དྲི་མ་ཅན་ག་འདྲས་ཅིག་གི་ནང་ལ་བཞག་པ་ཡིན་ནའི་དེ་ནི་ནོར་བུ་དེ་དེའི་ནང་ལ་བཞག་པ་ཙམ་གྱིས་ནི་ཆུ་ཐམས་ཅད་དྭངས་སང་ངེ་ཆགས་ནས་དེ་ནི་དེ་ལ་ཡང་རྙོག་པ་ཁྱོན་ནས་མེད་པ་ཅིག་ཆགས་འགྲོ་གི་ཡོད་ས་རེད་བ། དེ་འདྲས་ཀྱི་རེད་ཟེར། དེ་ཡིན་དུས་དེ་ནི་སངས་རྒྱས་ཀྱི་ཐུགས་དེ་ལ་ཉོན་མོངས་པས་ནམ་ཡང་གོས་པའི་སྐབས་ཡོད་མ་རེད་ཟེར། མི་གོས་པ་དང་འདྲ་བས། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་འབྱུང་བའི་ཐུགས་དེ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ད། ཁ་སང་གོང་དུ་གསུངས་སོང་བ། སངས་རྒྱས་ལ་དཔེར་ན། སྐུ་མི་ཟད་པ་རྒྱན་གྱི་འཁོར་ལོ། གསུང་མི་ཟད་པ་རྒྱན་གྱི་འཁོར་ལོ། ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ཟེར། ད་དེ་འདྲ་ཡིན་དུས་ད་འདི་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་དེ་སྐྱོན་སྒྲིབ་པ་ཐམས་ཅད་དང་བྲལ་བས་ན་བྲལ་བའི་འབྲས་བུ་ཟེར། ད་བྱས་ཙང་སྒྲིབ་པ་ཐམས་ཅད་དང་བྲལ་བའི་ཆ་ནས་བཞག་པའི་དེ་ནི་བྲལ་བྱ་དེ་ལ་ཡང་དེ་ནི་བྲལ་བའི་འབྲས་བུ་ཟེར་ནས་བཤད་པ་རེད། ཡོན་ཏན་ཐམས་ཅད་རྫོགས་ཤིང་ཤེས་བྱ་མ་ལུས་པ་མཁྱེན་པའི་ཡེ་ཤེས་ཀྱི་ཐུགས་ཏེ་ཟེར། ད་དེ་ལ་ནི་ཡོན་ཏན་མ་ལུས་པ་ཐམས་ཅད་རྫོགས་ཡོད་རེད། ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཐམས་ཅད་མཁྱེན་པ་རེད། དེ་འདྲའི་དེ་ལ་ཡེ་ཤེས་ཀྱི་ཐུགས་ཏེ་ཞེས། ཐུགས་ཏེ་ཞེས་ཞེ་ས་བཅུག་པའི་ཚིག་ཡིན་ཟེར། ད་ཡེ་ཤེས་ཀྱི་མཁྱེན་པའི་ཡེ་ཤེས་ཟེར་མཁན་འདི་ཐུགས་ཟེར་ཡ་འདི་ག་རེ་ཟེར་ན་ཞེ་སའི་ཚིག་ཅིག་རེད། ཞེ་ས་མ་བྱས་ན་དྲི་མ་དང་བྲལ་བའི་སེམས་ཞེས་ཀྱང་བྱ་ཟེར་བ། ད་ང་རང་ཚོ་ཞེ་ས་མ་བྱས་པར་སྐད་ཆ་ཁ་རི་ཁ་ཐུག་རེ་བ་ཅིག་བཤད་པ་ཡིན་ན་ཨ་ནི་ཡེ་ཤེས་ཀྱི་སེམས་ཟེར་ནས་ད་དེ་འདྲ་ཅིག་འགྲིག་གི་ཡོད་རེད། ད་ཡེ་ཤེས་ཀྱི་ཐུགས་ཟེར་མཁན་དེ་ཐུགས་དེ་ད་སེམས་རེད་གསུངས་པ་རེད། བྲལ་བའི་སེམས་ཞེས་ཀྱང་བྱ་སྟེ། སེམས་དེ་དང་ལྡན་པས། དེ་འདྲའི་གི་ད་སེམས་ད་སྤྱིར་བཏང་གི་སེམས་ཟེར་མཁན་དེ་ལས་སེམས་ཟེར་མཁན་འདྲ་བོ་སེམས་ཉིད་ཟེར་མཁན་འདྲ་བོ་ད་དེ་འདྲའི་གི་སེམས་ཀྱི་ཁོ་རའི་ཡང་ཐ་སྙད་ཀྱི་གོ་བ་ལེན་སྟངས་ཀྱི་ཐོག་ནས་ད་སྤྱིར་བཏང་གི་གཞུང་སོ་སོའི་ནང་ལ་ཡིན་ནའི་རེད། དེ་ནི་སྐབས་དོན་སོ་སོ་ལ་ཡང་གོ་བ་ལེན་ཚུལ་ད་མི་འདྲ་བ་ཡོང་གི་འདུག་བ། དེ་ཡིན་དུས་ད་སྤྱིར་བཏང་གི་སྐབས་རེ་ཡང་མཚམས་རེ་སེམས་དང་ཡེ་ཤེས་ཟེར་མཁན་དེ་གཅིག་དབྱེ་བ་ཕྱེ་ཡག་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཡིན་ན་ཡང་དཔེར་ན་སྐབས་འདིའི་ཐོག་ནས་ཞུས་པ་ཡིན་ན་དེ་ལྟ་བུའི་སེམས་དེ་དང་ལྡན་པས་ཟེར་དུས། དེའི་སྐབས་དེ་ཡེ་ཤེས་དེ་ལ་ཡང་སེམས་དང་ཡེ་ཤེས་གཉིས་པོ་དེ་ཁྱད་པར་འདྲ་བོ་མ་ཕྱེ་བའི་ཚུལ་གྱི་སྒོ་ནས་གསུང་གི་འདུག་བ། དེ་ཡིན་དུས་སངས་རྒྱས་ལ་སེམས་ཅན་ཆེན་པོ་ཟེར་དེ་ནི་ཨ་ནི་ཡང་ཅིག་མདོ་རྒྱུད་ལ་སོགས་པ་དེ་འདྲའི་གི་ནང་ནས་སྐབས་རེ་སངས་རྒྱས་ལ་སེམས་ཅན་ཆེན་པོ་ཟེར་མཁན་འདྲ་བོ་དེ་འདྲས་དང་། དེ་ནི་སེམས་ཅན་མཆོག་ཟེར་ཡག་དང་། དེ་ནི་སེམས་ཅན་གྱི་དམ་པ་ཟེར་མཁན་དང་གཙོ་བོ་ཞེས་བྱ་བ་སྟེ། གསུང་རབ་ན་མཐའ་ཡས་པ་བཞུགས། ད་གསུང་རབ་ནང་ལས་དེ་འདྲའི་སངས་རྒྱས་ཀྱི་ཡེ་ཤེས་དེ་ལ་ཡང་སེམས་ཀྱི་ཐ་སྙད་སྦྱར་ནས་ཨ་ནི་དཔེར་ན་སྦྱར་བ་དེ་འདྲ་ཡོད་རེད་གསུངས་པ་རེད། ནད་ཐམས་ཅད་ཞི་བར་བྱེད་པའི་གཟུངས་ལས། ད་ནད་ཐམས་ཅད་ཞི་བར་བྱེད་པའི་གཟུངས་ནང་ནས་འདི་ལ་སངས་རྒྱས་ནི་སེམས་ཅན་ཐམས་ཅད་ཀྱི་མཆོག་གོ་ཅེས་པ་དང་། པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་འོ་ད་པགས་པ་གསེར་གྱི་མདོག་འདྲ་སེམས་ཅན་མཆོག་ཟེར་བའི་སྐབས་ལས་ཨ་ནི་དཔེར་ན་སངས་རྒྱས་ཀྱི་སྐུའི་པགས་པའི་མདོག་འདྲ་བོ་དེ་དེ་གསེར་གྱི་མདོག་འདྲ་བོ་རེད་ཟེར་ཡ་ཅིག་གི་སེམས་ཅན་མཆོག་ཟེར་དུས་ཙ་ནས་དེའི་སྐབས་ལ་ཡང་སངས་རྒྱས་ལ་ཡང་དེ་ནི་སེམས་ཅན་ཟེར་ཡ་གི་ཐ་སྙད་དེ་སྦྱར་གྱི་འདུག་ཨང་གསུངས་པ་རེད། ཅེས་པ་ལ་སོགས་པ་མཐའ་ཡས་པའི་ཚུལ་འདི་མ་གོ་ན། སངས་རྒྱས་ནི་སེམས་མེད་པ་ཡིན་ལ། སེམས་ཅན་ལ་ནི་སེམས་ཡོད་པས་སེམས་ཅན་ཡིན་ཅེས། སངས་རྒྱས་དང་སེམས་ཅན་གཉིས་སུ་ཕྱེ་ནས། དེའི་ངེས་དོན་ཆོས་ཀྱི་འཁོར་ལོའི་ཕྱེ་མ་གོ་གསུངས། ད་འོ་ད། སངས་རྒྱས་ལ་སེམས་ཡོད་མ་རེད། ད་བྱས་ཙང་ད་སངས་རྒྱས་ལ་སེམས་ཡོང་གི་མ་རེད། དེ་ནི་སེམས་ཅན་ལ་སེམས་ཡོད་ཡིན་པ་ཡིན་དུས་ཙང་ནི་དེ་ནི་སེམས་ཅན་སུ་བྱས་པ་རེད། དེ་ཡིན་དུས་སངས་རྒྱས་དང་སེམས་ཅན་གཉིས་ཐ་དད་སུ་ཕྱེ་བ་དེ་ད་ངེས་དོན་ཆོས་ཀྱི་འཁོར་ལོ། བཀའ་ཐ་མ་ངེས་དོན་ཆོས་ཀྱི་འཁོར་ལོ་ད་དེ་འདྲས་ཀྱི་ཅིག་དཔེར་ན་དེ་འདྲས་ཀྱི་ད་བདེ་བར་གཤེགས་པའི་སྙིང་པོའི་དོན་བསྟན་པའི་མདོ་སྡེ་ད་ནི་བཀའ་དང་བསྟན་བཅོས་དེ་འདྲས་རེད་བ། དེ་འདྲས་ཀྱི་དེ་ནི་དོན་དག་དེ་ཕལ་ཆེར་རྟོགས་མ་ཐུབ་པའི་རྟགས་རེད་གསུངས་ཡོད་རེད། འོ་ན་སངས་རྒྱས་ལ་སེམས་མེད་པར་གསུངས་པ་ཡང་ཡོད་ཅེ་ན། རེད། ད་ནི་སྐབས་རེ་སངས་རྒྱས་ལ་སེམས་ཡོད་མ་རེད་ཟེར་ད་སེམས་དང་ཡེ་ཤེས་ཕྱེ་ཡོང་པའི་སྐབས་ལ་ཨ་ནི་སེམས་ཡོད་པ་དེ་སེམས་ཅན་རེད། ཡེ་ཤེས་ལྡན་པ་དེ་སངས་རྒྱས་རེད་ཟེར་ནས་དེ་འདྲས་བཤད་ཡོང་དུས་ད་ལང་ཀར་གཤེགས་པ་ལས། སེམས་ནི་ཀུན་གཞིའི་རྣམ་ཤེས་ཏེ་ཅེས་པས། རྣམ་རྟོག་ཐོ་ལོ་ལོ་རྒྱ་མཚོའི་རླབས་བཞིན་དུ། གཅིག་གི་སྟེང་གཅིག་གིས་མཐུད་པ་དེ་ད་དཔེར་ན་རྒྱ་མཚོའི་རྦ་རླབས་དེ་ཚོ་ཨ་ནི་རྦ་རླབས་སྔོན་མ་དེ་ཕར་འགྲོ་བའི་རྗེས་ལ་ཨ་ནི་རྦ་རླབས་མཇུག་མ་དེ་ཡར་ལངས་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་རྣམ་རྟོག་དེ་དཔེ་ཐོ་ལོ་ལོ་རྒྱ་མཚོའི་རླབས་བཞིན་དུ་གཅིག་སྟེང་གཅིག་གིས་མཐུད་པ་དེ། མཐར་ཐུག་སངས་རྒྱས་ཀྱི་ས་ན་མེད་པའི་ཕྱིར་སེམས་མེད་ཅེས་གསུངས་པ་ཡིན། འོ་ད་སངས་རྒྱས་ལ་སེམས་མེད་གསུངས་པ་དེ་ག་རེ་ཟེར་ན། ང་རང་ཚོ་ད་ལྟ་སོ་སོ་སྐྱེ་བོ་རྣམས་ལ་དེ་ནས་རྣམ་པར་རྟོག་པ་བསམ་གྱིས་མི་ཁྱབ་པ་རྒྱ་མཚོའི་རྦ་རླབས་ལྟ་བུ། རྒྱ་མཚོ་སྔོན་མ་དེ་ཕར་ཅིག་ཞི་ཚར་བའི་རྗེས་ལ་ཡང་རྦ་རླབས་ཕྱི་མ་དེ་ལངས་ཡོང་ནས་དེ་ནས་དཔེར་རྒྱ་མཚོའི་རླབས་དེ་ལ་ཟད་མཐའ་མེད་པ་ནང་བཞིན་ཅིག་ང་རང་ཚོ་ལ་ད་དེ་འདྲའི་གི་སེམས་ཀྱི་རྣམ་རྟོག་དེ་འདྲ་ཅིག་ཡོང་གི་འདུག་ག། འོ་ད་དེ་ལྟ་བུ་དེ་རྣམ་རྟོག་དེ་སངས་རྒྱས་ལ་ཡོད་མ་རེད་གསུངས་པ་ཡིན་པ་འདྲ། དེ་ཡིན་དུས་སེམས་མེད་ཅེས་གསུངས་པ་ཡིན། རྟོག་པ་ཐམས་ཅད་དང་བྲལ་ན། སེམས་ཉིད་རང་བཞིན་འོད་གསལ་བ། བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་དེ་མེད་པ་མ་ཡིན་ཏེ། དེ་ནི་དུས་རྟག་པར་འགྱུར་བ་མེད་པའི་ཆོས་ཉིད་ཡིན་པའི་ཕྱིར་ཟེར། ད་འདི་རེད། ད་རྟོག་པ་ཐམས་ཅད་དང་བྲལ་བ་སེམས་ཉིད་རང་བཞིན་འོད་གསལ་བ་ཟེར་དུས་ཙ་ནས་ད་ང་རང་ཚོ་ད་ལྟ་སེམས་ཀྱི་ཆོས་ཉིད་ཟེར་མཁན་འདི་སེམས་ཉིད་འདི་གཞི་སེམས་ཅན་གྱི་གནས་སྐབས་ནས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་སེམས་ཅན་ལ་ད་ལྟ་རྟོག་པའི་རྦ་རླབས་ནག་པོ་ཅིག་གིས་བསྒྲིབས་ཏེ་ཡོད་རེད་བ། དེ་ཡིན་དུས་རྟོག་པ་ཐམས་ཅད་དང་བྲལ་བ་དེའི་གནས་སྐབས་དེ་ན་ཨ་ནི་སེམས་ཉིད་རང་བཞིན་གྱིས་འོད་གསལ་བ། ཁོ་རང་གི་ཐོག་མ་ནས་གདོད་མའི་གནས་ལུགས་རང་བཞིན་གྱིས་འོད་གསལ་བ། དེ་ནས་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་དེ་མེད་པ་མ་ཡིན་ཏེ། དེ་ནི་དུས་རྟག་པར་འགྱུར་བ་མེད་པའི་ཆོས་ཉིད་ཡིན་པའི་ཕྱིར། འོ་ད་དེ་ལྟ་བུའི་ད་གནས་སྐབས་འདི་ང་རང་ཚོ་གཞི་སེམས་ཅན་གྱི་གནས་སྐབས་ལས་ཡང་མེད་པ་ཁྱོན་ནས་མ་རེད་གསུངས་པ་རེད། དཔེར་ན་ང་རང་ཚོ་རྣམ་རྟོག་ཐམས་ཅད་ལྷུན་གྱིས་ཞི་བའི་ཚེ་ན་དེ་ནི་དངོས་གནས་དེ་འདྲའི་ཅིག་གི་སྒང་ལ་ཨ་ནི་སེམས་གསལ་དྭངས་ཀྱི་རང་བཞིན་ཅན་དེ་འདྲའི་ཅིག་འཆར་ཡ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཆོས་ཉིད་ཡིན་པའི་ཕྱིར་ཏེ། ཤིན་ཏུ་ཡང་ཇི་ལྟ་བ་བཞིན་དུ་མངའ་སྟེ། རིན་པོ་ཆེ་འབར་བའི་རྒྱུད་ལས། ཐམས་ཅད་སེམས་ལ་གནས་པས་ན། སེམས་ཉིད་སངས་རྒྱས་མ་ཡིན་ཏེ། ངན་འགྲོ་ལ་སོགས་བེམ་པོ། སེམས་ཉིད་སངས་རྒྱས་ཡིན་པའི་ཕྱིར། ཞེས་གསུངས་པས་ཟེར་བ་དང་། བྱས་ཙང་། སེམས་མེད་པ་དེ་སངས་རྒྱས་རེད་ཟེར་ནས་བཤད་པ་ཡིན་ན་གསུང་གི་ཡོད་ས་རེད། ཐམས་ཅད་སེམས་ལ་གནས་པས་ན་སེམས་ཉིད་སངས་རྒྱས་མ་ཡིན་ཏེ་ཟེར། ད་ཐམས་ཅད་སེམས་ཅན། ང་རང་ཚོ་འཁོར་བའི་སེམས་ཅན་ཡིན་ནའི་སེམས་ལ་གནས་ཡོད་རེད། སངས་རྒྱས་ཡིན་ནའི་སེམས་ལ་གནས་ཡོད་རེད། ཡིན་ནའི་སེམས་དེ་དག་མ་དག་ཅིག་གི་ཁྱད་པར་ཅིག་ནི་ཡོད་རེད་བ། རེད་དེ་མ་གཏོགས་སེམས་ལ་གནས་པས་ན་སེམས་མེད་པ་ཅིག་ལ་སངས་རྒྱས་མ་རེད་གསུངས་པ་རེད། ད་གལ་ཏེ་སེམས་མེད་པ་ཅིག་ཡིན་ན་ངམ་གྲོག་ལ་སོགས་བེམ་པོ་དེ། ཨ་ནི་དེ་ཡང་སངས་རྒྱས་ཡིན་པའི་སྐྱོན་ལ་ཐེག་གི་རེད། སེམས་ཉིད་སངས་རྒྱས་ཡིན་པའི་ཕྱིར་ཞེས་གསུངས་པས། སེམས། ཞེས་གསུངས་པས། སེམས་ཉིད་སངས་རྒྱས་ཡིན་པའི་ཕྱིར་མེད་འགྲོ། འདི་སེམས་ཉིད་སངས་རྒྱས་ཡིན་པའི་ཕྱིར་ཟེར་ན་ག་རེ་ཡིན་ན། སེམས་ཉིད་སངས་རྒྱས་ཡིན་པའི་ཕྱིར་གསུངས་མེད་འགྲོ་བསམ་གྱི་འདུག་ཅེས་གསུངས་པས། འདི་ལུང་གི་དེ་དོན་དག་འདི་ཏོག་ཙམ་ཅིག་ཐམས་ཅད་སེམས་ལ་གནས་པས་ན་སེམས་ཉིད་སངས་རྒྱས་མ་ཡིན་ཏེ། ངམ་གྲོག་ལ་སོགས་བེམ་པོའོ། སེམས་ཉིད་སངས་རྒྱས་ཡིན་པའི་ཕྱིར་ཅེས་གསུངས་པས། གལ་ཏེ་ཐུགས་དེ་ལྟ་བུ་དེ་མི་བཞུགས་པར་གྱུར་ན་ནི། མཁྱེན་པ་གཉིས་དང་ཐུགས་མི་གསལ་བ་རྒྱན་གྱི་འཁོར་ལོ་ཡང་རྒྱུན་ཆད་པར། རྒྱུན་ཆད་དེ་སངས་རྒྱས་སུ་མི་འགྱུར་ཏེ་ཟེར་བ་དང་། ད་མཐར་ཐུག་སངས་རྒྱས་པའི་ཚེ་ན་ནི་དག་པའི་སེམས་ད་སེམས་ཉིད་དེ་ཡང་མེད་པ་ཡིན་ན་དེ་ནི་དངོས་གནས་ད་སངས་རྒྱས་སུ་འགྱུར་གྱི་མ་རེད། འབྱུང་བ་བེམ་པོ་དང་ཁྱད་མེད་པར་འགྱུར་བ་ཡིན་པའི་ཕྱིར་རོ་ཟེར། ད་དེའི་གནས་སྐབས་དེ་ན་ད་སངས་རྒྱས་དེ་ལ་གང་ཡང་མཁྱེན་པའི་ཡེ་ཤེས་ལྟ་བུ་མེད་དེ་ངས་དེ་འདྲས་ཆགས་ཡོད་ན་དེ་ནི་བེམ་པོ་དང་ཁྱད་པར་མེད་པ་ཅན་དང་འགྱུར་འགྲོ་གི་འདུག་ག་གསུངས་པ་འདྲ། དེས་ན་སྒྲིབ་པ་དང་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་རྟག་པར་མཉམ་གཞག་ཆེན་པོ་དེ་ཉིད་ཀྱི་ངང་ནས་མི་གཡོ་བཞིན་དུ། ཏིང་ངེ་འཛིན་མཐའ་ཡས་པའི་སྒོ་ལ་སྙོམས་པར་འཇུག་པ་དང་། དེ་དག་ལས་བཞེངས་པ་དང་། འགྲོ་བ་འདུལ་བའི་ཆོ་འཕྲུལ་མཐའ་ཡས་པ་ཐམས་ཅད་ཐུགས་ཀྱི་དགོངས་པ་བཞིན་དུ་ལྷུན་གྱིས་གྲུབ་པ་གང་ལ་གང་འདུལ་དུ་སྟོན་པ་འབྱུང་སྟེ། ད་དེ་ཡིན་དུས། ད་འདི་སངས་རྒྱས་ཀྱི་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། ད་སྒྲིབ་པ་ཐམས་ཅད་དང་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས། རྟག་པར་མཉམ་གཞག་ཆེན་པོ་དེ་ཉིད་ཀྱི་ངང་ལས་མ་གཡོས་པར་དེ་སངས་རྒྱས་དུས་རྣམས་རྟག་ཏུ་ད་མཉམ་གཞག་གི་ངང་གནས་ཏེ་ཡོད་ཡིན་པ་རེད་བ། མཉམ་གཞག་གི་ངང་ལས་མི་གཡོ་བཞིན་དུ། ཡང་སངས་རྒྱས་མཉམ་གཞག་ལ་གནས་ཟེར་དུས་ཙང་ནས་གང་ཡང་ད་ཅིག་སེམས་ཉིད་ཀྱི་བྱེད་ལས་གང་ཡང་མེད་པ་དེ་ནུས་པ་གང་ཡང་མེད་བསྡད་པ་ལྟ་བུ་དེ་འདྲ་མ་རེད། དེ་ནི་ཏིང་ངེ་འཛིན་མཐའ་ཡས་པའི་སྒོ་ལས་སྙོམས་པར་འཇུག་ཐུབ་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ཏིང་ངེ་འཛིན་དེ་ལ་ཡང་འཇུག་ལྡང་གནང་དུས་ཏིང་ངེ་འཛིན་གཅིག་ལ་ཕར་མཉམ་པར་ཞུགས། ཨ་ནི་ཏིང་ངེ་འཛིན་དེ་ལས་ལྡང་། ད་དེ་དཔེར་ན་ང་རང་ཚོ་བཀའ་འགྱུར་ནང་ལ་གཟིགས་དང་དེ་ནི་སངས་རྒྱས་བཅོམ་ལྡན་འདས་དངོས་གནས་ཅིག་ད་འདྲ་མི་འདྲ་ད་ཅིག་ཁོ་རང་གིས་དཔེར་ན་མདོ་རེ་རེ་གསུངས་པའི་སྐབས་ལས་དེའི་སྐབས་ལ་ཏིང་ངེ་འཛིན་མི་འདྲ་བ་རེ་རེ་ལ་ཡང་འཇུག་ལྡང་གནང་གི་འདུག་བ། ད་དཔེར་ན་ང་རང་ཚོ་ཤེས་རབ་སྙིང་པོ་སོགས་ཅིག་གསུངས་པའི་སྐབས་ལ་ཡིན་ནའི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་གོ་གསུངས་དུས་དེའི་སྐབས་ལ་ཡང་ཟབ་མོ་སྣང་བ་ཟེར་མཁན་གྱི་ཏིང་ངེ་འཛིན་ཅིག་ལ་ཞུགས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཏིང་ངེ་འཛིན་དེ་ནི་སྒོ་བརྒྱ་ཕྲག་མང་པོ་ལ་འཇུག་ལྡང་གནང་གི་ཡོད་རེད་གསུངས་པ་ཡིན་པ་འདྲ། དེ་དག་ལས་བཞེངས་པ་དང་། འགྲོ་བ་འདུལ་བའི་ཆོ་འཕྲུལ་མཐའ་ཡས་པ་ཐམས་ཅད་ཐུགས་ཀྱི་དགོངས་པ་བཞིན་དུ་ལྷུན་གྱིས་གྲུབ་པར། འོ་ད་འགྲོ་བ་འདུལ་བའི་ཆེད་དུ་སངས་རྒྱས་ཀྱི་སྐུ་ཡི་ཆོ་འཕྲུལ་གསུང་གི་ཆོ་འཕྲུལ་ད་དེ་འདྲའི་ཆོ་འཕྲུལ་སྣ་ཚོགས་ཅིག་གནང་ཡ་དེ་ཚོ་ཐུགས་ཀྱི་དགོངས་བཞིན་དུ་གནང་གི་ཡོད་རེད་མ་གཏོགས་ཅིག་གིས་ད་ག་སེ་ཁོ་རང་ཅིག་རྟ་མགྲིན་སྟེས་དབང་གི་ཐོག་ནས་བྱུང་བསྡད་པ་ལྟ་བུ་མ་རེད། དེ་ཡང་ལྷུན་གྱིས་གྲུབ་པ་ཟེར་དེ་ད་ཅིག་ཡང་ང་རང་ཚོ་དཔེར་ན་བསམ་སྟངས་དྲན་རྐྱེན་འདྲ་པོ་བྱས་བསམ་པ་སྣ་ཚོགས་བཏང་ནས་བྱས་པ་ནང་བཞིན་མ་ཡིན་པ་འདི་རང་བཞིན་མ་འབད་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ནི་གང་ལ་གང་འདུལ་དུ་སྟོན་པ་འབྱུང་སྟེ་ཟེར་དེ་གདུལ་བྱ་སེམས་ཅན་གང་ལ་གང་གིས་འདུལ་དགོས་ཀྱི་ཡོད་ནའི་དེ་ནང་བཞིན་གྱི་སངས་རྒྱས་ཀྱིས་དེ་ནི་ཆོ་འཕྲུལ་སྟོན་ཐུབ་ཀྱི་ཡོད་རེད་པ། སྟོན་གནང་གི་ཡོད་རེད་པ། སྟོན་པར་འབྱུང་སྟེ། གསང་བ་བསམ་གྱིས་མི་ཁྱབ་པ་ལས། ད་འདི་ལུང་འདི་གསུང་དགོས་རེད། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ནས་གསུངས་པ། སངས་རྒྱས་བཅོམ་ལྡན་འདས་ནི། སངས་རྒྱས་བཅོམ་ལྡན་འདས་ནི། སེམས་དང་ཡིད་དང་རྣམ་པར་ཤེས་པ་དང་བྲལ་ལ། ཏིང་ངེ་འཛིན་གྱི་གནས་ཀྱང་མི་འདོར་རོ། འོ་ད། སངས་རྒྱས་ལ་ད་སེམས་དང་ད་པའི་དོན་ག་རེ་ཡིན་ནའི་ཅིག་བསམ་བསྡད་མཁན་གྱི་སེམས་དེ་འདྲའི་ཅིག་དང་། ཡང་ན་ཅིག་ཡང་ཡང་ཅིག་འདི་འདྲ་ཡིན་བསམ་པ་ལྟ་བུ་ཡིད་ལ་འཁོར་ཡ་དེ་འདྲས་དང་། ད་ནི་ཡུལ་གྱི་རྣམ་པ་ལྟ་བུ་ལ་དཔེར་ན་འདི་འདི་རེད་འདི་འདི་རེད་སྙམ་པའི་དེ་འདྲའི་གི་རྣམ་པར་ཤེས་པའི་རྟོག་པ་ད་སེམས་དང་ཡིད་དང་རྣམ་པར་ཤེས་པའི་རྟོག་པ་ཐམས་ཅད་དང་བྲལ་བ་རེད། ཡིན་ན་ཡང་སངས་རྒྱས་ཏིང་ངེ་འཛིན་གྱི་གནས་དེ་གས་ནི་མི་འདོར་བ་རེད། སངས་རྒྱས་ད་ནི་རྟག་ཏུ་ཏིང་ངེ་འཛིན་ལ་བཞུགས་ཀྱི་ཡོད་རེད་པ། དེ་ཡིན་དུས་མི་འདོར་རོ་ཞེས་པ་དང་། རྗེ་འབྲི་གུང་གླིང་པའི་ཟ་མ་ཏོག་བཀོད་པ་ལས། ད་འདི་སྐྱོབ་པ་རིན་པོ་ཆེ་ལ་བསྟོད་པ་རེད་པ། དེ་ནི་བསམ་གྱིས་མི་ཁྱབ་ཏིང་འཛིན་ལ། ད་བླ་མ་རིན་པོ་ཆེ་དེ་ནི་བསམ་གྱིས་མི་ཁྱབ་པའི་ཏིང་ངེ་འཛིན་ལ་དེ་ནི་བཞེངས་པ་དང་བཞུགས་པ། ཕུན་སུམ་ཚོགས་པ་དང་། ཏིང་ངེ་འཛིན་ལ་ཡང་ལྡང་འཇུག་གནང་བ་དང་། ཨ་ནི་ད་ག་ནང་བཞིན་གྱི་སྐུ་ཡི་སྤྱོད་པ་ཡང་རྣམ་འཕྲུལ་མཐའ་ཡས་པ་དང་། དེ་འདྲས་སྟོན་གནང་གི་ཡོད་རེད་པ། ད་དེ་ཡིན་དུས་རྒྱལ་སྲས་རྣམས་ཀྱིས་དཔག་པར་དཀའ་བ་ལ་ཟེར་བ། ད་དེ་འདྲས་ཀྱི་དཔེར་ན་སངས་རྒྱས་ཀྱི་ད་ཐུགས་ཀྱི་ཡོན་ཏན་དེ་གས་དང་སངས་རྒྱས་ཀྱི་ཕྲིན་ལས་ལ་སོགས་པ་དེ་ཚོ་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་བློས་གཞལ་ན་ཡང་གཞལ་མི་ཐུབ་པ་དཔག་པར་དཀའ་བ་ལ་གསུངས་ཡིན་དུས། ད་དཔེར་ན་ས་བཅུའི་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲས་ཀྱིས་གཞལ་མ་ཐུབ་པའི་དེ་ནི་དེ་གནས་ཅིག་དེ་ནི་ང་རང་ཚོ་ད་སོ་སོ་སྐྱེ་བོ་ཅིག་གིས་ད་དེ་བས་ཀྱང་དེ་ནི་གཞལ་ཐུབ་ཡ་དེ་ཁག་པོ་ཡིན་པ་ཅིག་ད་བཤད་མ་དགོས་རེད་པ། དེ་ཡིན་དུས་དཀའ་བ་ལ་ཞེས་གསུངས་པས། སེམས་དང་བྲལ་བ་ནི་ཀུན་གཞི་རྣམ་པར་ཤེས་པ་དང་བྲལ་བ་ཡིན་ལ། ཡིད་དང་བྲལ་བ་ནི་ཉོན་མོངས་ཅན་གྱི་ཡིད་དང་བྲལ་བ་ཡིན། རྣམ་པར་ཤེས་པ་ནི་རྣམ་ཤེས་ཚོགས་དྲུག་དག་པ་སྟེ། ཟེར་ད་འདི་ད་ཅི་འདི་ལ། གསང་བ་བསམ་གྱིས་མི་ཁྱབ་པའི་ལུང་གི་དགོངས་དོན་དེ་མར་འགྲེལ་བཤད་སྐྱོན་ཡོང་གི་འདུག་བ། འགྲེལ་བཤད་སྐྱོན་ཡོང་དུས་སེམས་དང་བྲལ་བ་ཟེར་མཁན་འདི་ཨེ་ནི་དགོངས་པ་ག་བ་ལ་བཞེས་ཀྱི་ཡོད་རེད་ཟེར་ན། ཨེ་ནི་ཀུན་གཞི་རྣམ་པར་ཤེས་པ་དང་བྲལ་བ་རེད། དེ་ནི་ཀུན་གཞི་རྣམ་ཤེས་དེ་སངས་རྒྱས་ལ་ད་སླར་ཡང་བག་ཆགས་ཀྱི་ས་བོན་བཞག་ཡག་གི་གཞི་མེད་པ་ཡིན་དུས། དེ་ནི་ཀུན་གཞི་རྣམ་ཤེས་དང་བྲལ་བ་རེད་བ། དེ་ཡིན་དུས་ཀུན་གཞི་རྣམ་ཤེས་དང་བྲལ་བ་རེད། ཡིད་དང་བྲལ་བ་ཟེར་ཡག་འདི་ཨེ་ནི་ཉོན་མོངས་ཅན་གྱི་ཉོན་ཡིད་དང་བྲལ་བའི་དོན་ལ་གོ་དགོས་ཀྱི་རེད། ད་ཉོན་མོངས་ཟེར་མཁན་དེ་ཉོན་ཡིད་དེ་ང་རང་ཚོ་བདག་འཛིན་གྱི་རྣམ་པ་ཅན་ཅིག་ཡིན་དུས། ད་སངས་རྒྱས་ལ་ཡང་བདག་འཛིན་མེད་པ་ཡིན་དུས་ཉོན་ཡིད་དང་བྲལ་བ་རེད་བ། རྣམ་ཤེས་ཚོགས་དྲུག་རྣམ་པར་དག་པ་སྟེ་ཟེར། ད་དཔེར་ན་རྣམ་ཤེས་ཚོགས་དྲུག་ད་ལྟ་ང་རང་ཚོ་རྣམ་ཤེས་ཚོགས་དྲུག་འདི་རྣམ་པར་མ་དག་པའི་གནས་སྐབས་རེད། ཨ་ནི་སངས་རྒྱས་ཀྱི་ཚོགས་ན་རྣམ་ཤེས་ཚོགས་དྲུག་ལ་སོགས་པ་འདི་གའི་དག་འགྲོ་བའི་གནས་སྐབས་ལ་དེ་ནི་སྤྱན་དང་མངོན་ཤེས་ལ་སོགས་པ་དེ་འདྲའི་ཆགས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་ད་ལྟའི་ཨ་ནི་ང་ཚོ་སོ་སོ་སྐྱེ་བོ་རྣམས་ཀྱི་རྣ་བའི་རྣམ་ཤེས་ཚོགས་དྲུག་དེ་མ་རེད། དེ་ཡིན་དུས་རྣམ་པར་ཤེས་པ་ཟེར་མཁན་དེ་ད་ཚོགས་དྲུག་གི་རྣམ་ཤེས་ལ་གོ་དགོས་ཀྱི་རེད། དེ་དང་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ཞེས་བྱ་ཟེར་བ། ད་དེ་གས་དང་བྲལ་བ་དེ་ལ་ཡེ་ཤེས་ཀྱི་ཐུགས་ཟེར་གྱི་འདྲ། ཡེ་ཤེས་ཀྱི་ད་སེམས་ཟེར་ནའི་འདྲ། དེ་ཐུགས་ཞེས་བྱ་བ་དང་། གཉིས་པ་ཡེ་ཤེས་ཀྱི་ཐུགས་དེ་སྣང་བ་ལ་ཡེ་ཤེས་ཀྱི་སྣང་བ་ཡོད་དེ་ཟེར་ད། ད་ཡེ་ཤེས་ཀྱི་ཐུགས་དེ་ལ་ཡེ་ཤེས་ཀྱི་སྣང་བ་ཡང་ཡོད་རེད། སྣང་བ་ཡོད་དེ་མཚན་བརྗོད་ལས། ཡེ་ཤེས་སྣང་བ་ལམ་མེ་བ་ཞེས་གསུངས། ད་ཡེ་ཤེས་ཀྱི་སྣང་བ་འདི་བསམ་གྱིས་མི་ཁྱབ་པ་ཅིག་ཡིན་དུས་ཨ་ནི་ཡེ་ཤེས་ཀྱི་སྣང་བ་འདི་མངོན་ཐུབ་པ་ཡིན་རེད་གསུངས་པ་རེད། ད་སངས་རྒྱས་ཀྱི་ད་ཐུགས་དེ་ལ་ཡང་ཡེ་ཤེས་ཀྱི་སྣང་བ་སྣང་བ་གང་ཡང་མེད་པ་དེ་འདྲ་མ་རེད། ཨ་ནི་ཡེ་ཤེས་ཀྱི་སྣང་བ་ཡོད་རེད། ཡེ་ཤེས་སྣང་བ་ལམ་མེ་བ་ཞེས་གསུངས། སྒྲིབ་པ་མ་སྤངས་པའི་སེམས་ཀྱི་སྣང་བ་ལ། ད་ང་རང་ཚོ་སོ་སོ་སྐྱེ་བོ་སྒྲིབ་པ་མ་སྤངས་པའི་སེམས་ཀྱི་སྣང་བ་ལ་སྣང་བ་ཕྱི་དོན་དུ་གྲུབ་པ་ཅན་དུ་སྣང་ཟེར། ད་འདི་ང་རང་ཚོ་ལ་ད་ལྟ་སྣང་བསྡད་པ་འདི་ཕྱི་དོན་དུ་གྲུབ་པ་ཅན་དུ་སྣང་ཡག་འདི་རང་རེད་བ། གྲུབ་པ་ཅན་དུ་འབྱུང་། སྒྲིབ་པ་དང་བྲལ་བའི་འབྲས་བུ་ཡེ་ཤེས་ཀྱི་ཐུགས་ལ་ཡེ་ཤེས་ཀྱི་སྣང་བ་འབྱུང་བ་ཡིན་ཏེ། འོ་ན་ཕག་མོ་གྲུ་པས། དེ་འདྲ་ཡིན་ན་གསུངས་པ་རེད། ད་ན། འགྲོ་མགོན་ཕག་མོ་གྲུ་པས་རྐང་གཉིས་གཙོ་ལ་སྣང་བ་མེད་ཞེས་གསུངས་སོ་ཞེ་ན་ཟེར། ད་ན། ཕག་མོ་གྲུ་པས། རྐང་གཉིས་གཙོ་བོ་ད་སངས་རྒྱས་གསུང་གི་ཡོད་རེད་བ། དེ་སངས་རྒྱས་ལ་སྣང་བ་ཡོད་མ་རེད་གསུངས་འདུག་ག། ཞེས་གསུངས་པས་སོ་ཞེ་ན། དེ་ནི་བདག་ཅག་རྣམས་མིག་བཙུམས་པས་གཟུགས་མི་མཐོང་བཞིན་དུ་མ་ཡིན་ཏེ། སྣང་བ་ཕྱི་དོན་དུ་གྲུབ་པ་ཅན་མེད་པ་དེ་ཉིད་ལ་དགོངས་པ་ཡིན་གསུངས་སོ། ད་དེའི་སྐབས་ཀྱི་ད་ང་རང་ཚོ་ད་ཅིག་དཔེར་ན་མིག་བཙུམ་ཡིན་ན་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་གས་མཐོང་གི་ཡོད་མ་རེད་བ། དེ་འདྲས་ཅིག་མ་རེད་གསུངས་པ་རེད། ཨ་ནི་སྣང་བ་ཕྱི་དོན་དུ་གྲུབ་པ་ཅན་མེད་པ་དེ་ཉིད་ལ་དགོངས་པ་ཡིན་གསུངས་སོ། དུས་ཙང་ནས་དེ་ནི་སྣང་བ་དེ་རང་སྣང་ཡིན་པ། རང་གི་སེམས་ཀྱི་སྣང་བ་ཡིན་པ། ཨོ་ད་དེ་འདྲས་ཅིག་ཡིན་དུས་ད་དེ་ལ་ཡ་དཔེར་ན། སྤྱིར་གྱི་ང་རང་ཚོ་ཐམས་ཅད་སྣང་བ་ཟེར་ཡ་དེ་ལས་ཅིག་ད། ལས་ཀྱི་སྣང་བ་ཡོང་གི་ཡོད་རེད་བ། སོ་སོ་སེམས་ཅན་སོ་སོ་མ་དག་པའི་སེམས་ཅན་རྣམས་ལ་ལས་ཀྱི་སྣང་བ་ཅིག་ཡོང་གི་ཡོད་ཡིན་པ་རེད། དེ་ནས་ཅིག་རྣལ་འབྱོར་པ་དེ་ཚོ་ལ་ཉམས་ཀྱི་སྣང་བ་ཟེར་མཁན་ཅིག་ཡོང་གི་ཡོད་རེད། ཨ་ནི་དག་པའི་སངས་རྒྱས་ཀྱི་ས་ལ་དེ་ནི་ཡེ་ཤེས་ཀྱི་སྣང་བ་ཟེར་མཁན་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་གལ་སྲིད་ཡེ་ཤེས་ཀྱི་སྣང་བ་ཟེར་མཁན་དེ་མེད་ན་དེ་ནི། ཁ་སང་ད་ལྟ། བོད་ཕྲུག་རིན་པོ་ཆེ་གིས་ད་ལྟ་ལྟ་གྲུབ་ཤན་འབྱེད་དེ་ནང་ལས་གསུངས་འདུག་ག། དེ་ནི་དཔེར་ན་ཐ་སྙད་དག་གཟིགས་ཀྱི་ཚད་མ་ཟེར་མཁན་དེ་དག་པའི་གཟིགས་པ་ཚད་མ་དེ་ཡོད་རེད་ཟེར། ད་དེ་དཔེར་ན་བཀའ་འཁོར་ལོ་ཐ་མའི་དགོངས་དོན་དང་འབྲེལ་ཡོང་དུས་ཙང་ནས་དེ་ནི་བདེ་བར་གཤེགས་པའི་སྙིང་པོའི་ཡོན་ཏན་དེ་གའི་མང་པོ་ཅིག་ཨ་ནི་ཐ་སྙད་དག་གཟིགས་ཚད་མའི་སྒོ་ནས་དེ་ནི་བཞེད་དགོས་ཡ་ཅིག་རེད་མ་གཏོགས། ཨ་ནི་ང་རང་ཚོ་སྤྱིར་བཏང་གི་ད་བློ་གཅིག་གིས་གཞལ་ཐུབ་ཡ་ཡོད་མ་རེད་གསུངས་འདུག་ག། དེ་འདྲ་ཡིན་དུས། སྣང་བ་ཕྱི་དོན་དུ་གྲུབ་པ་ཅན་མེད་པ་དེ་ཉིད་ལ་དགོངས་པ་ཡིན་གསུངས། ད་རྡོ་རྗེ་གསུང་དྲུག་པ་དེ་ཡིན་པ་རེད། ད་དྲུག་པ་དེ་ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་བྱ་བ་འདི་བཞུགས། དེ་ལ་སྤྱིར་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གཤིས་སྟོང་པ་ཉིད་དེ་མ་རྟོགས་པས། སེམས་ཅན་རྣམས་ཁམས་གསུམ་གྱི་འཁོར་བར་འཁྱམས་ཀྱང་། རང་བཞིན་གྱིས་རྣམ་པར་དག་པ་ཆོས་ཀྱི་སྐུ་དེ་ཡོད་པས། དེའི་བྱིན་རླབས་ཀྱིས་ཚ་བའི་སེམས་ཅན་དམྱལ་བའི་གནས་སུ་རླུང་བསིལ་བུ་ལྡང་བ་དང་། གྲང་བའི་དམྱལ་བར་དྲོ་བ་དང་། ངན་སོང་གི་གནས་གསུམ་པོ་དེ་བདེ་བ་ཅུང་ཟད་ཙམ་མྱོང་བ་དང་། ལྷ་མི་རྣམས་འཁོར་བ་ལ། ལྷ་མི་རྣམས་འཁོར་འདས་ལ་སྐྱོན་བདུན་འོང་སྟེ། ཨ་ལས་ད་འདི་གསུང་གི་ཡོད་ས་རེད། རྒྱུད་བླ་མ་ལས། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར། ཞེས་གསུངས་པས། ད་དེ་ཡིན་དུས་དེ་ནི་ང་རང་ཚོ། སྤྱིར་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གཤིས་སྟོང་པ་ཉིད་དེ་མ་རྟོགས་པས། དེ་ནི་སེམས་ཅན་ཐམས་ཅད་ཁམས་གསུམ་གྱི་འཁོར་བ་ལ་འཁྱམས་ཀྱི་ཡོད་རེད། ཡིན་ནའི་རང་བཞིན་གྱི་ལྟ་བ་རྣམ་པར་དག་པ་ཆོས་ཀྱི་སྐུ་དེ་ཡོད་པས། ད་ཆོས་སྐུ་དེ་ཡོད་པའི་བྱེད་ལས་ལ་བརྟེན་ནས། ཨ་ནི་དཔེར་ན། དེ་གསུང་གི་ཡོད་ས་རེད། ད་ཆོས་སྐུ་དེ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་གསུངས་པ་ནང་བཞིན་གྱི་ད་ཆོས་སྐུ་དེ་སེམས་ཅན་ཐམས་ཅད་ཀྱི་ཁམས་རྒྱུད་ལ་ཡོད་རེད་ཟེར་ཡོད་པས། ཨ་ནི་དེའི་བྱིན་རླབས་ལ་བརྟེན་ནས། ཚ་བའི་སེམས་ཅན་དམྱལ་བའི་གནས་སུ་སྐྱེས་བསྡད་པ་དེ་ཚོ་ལ་ཡང་དཔེར་ན་རླུང་བསེར་བུ་ངད་ལྡང་བའི་སྐབས་ལ། ད་དཔེར་ན་ཚ་བའི་གནས་སྐབས་དེ་ལ་རླུང་བསེར་བུ་ངད་ལྡང་བ་ཅིག་བྱུང་ན། དེ་ནི་ཁོ་བདེ་བའི་རྣམ་པ་ཅན་ཅིག་འཆར་གྱི་ཡོད་རེད་བ། དེ་འདྲས་ཅིག་ཡོད་པ་ཡིན་པ་རེད། ད་གྲང་བའི་དམྱལ་བ་དེ་དཔེར་ན་གྲང་མོ་དེའི་གནས་སྐབས་དེ་ལ་དེ་ནི་ཅིག་ཉི་མ་ཚ་པོ་བསྟན་ཡག་ལ་སོགས་པ་དེ་འདྲས་ཀྱི་དྲོ་བའི་སྣང་བ་ཅིག་བྱུང་ན་དེ་ཡང་བདེ་སྐྱིད་དུ་མངོན་ཐུབ་པ་རེད་བ། ངན་སོང་གསུམ་པོ་དེ་བདེ་བ་ཅུང་ཟད་ཙམ་མྱོང་བ་དང་། ད་ངན་སོང་གསུམ་པོ་དེ་ལས་གནས་སྐབས་དེ་ལས་ཅིག་དེ་འདྲས་ཀྱི་ད། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་ཕྲིན་ལས་ལ་བརྟེན་ནས་སྐབས་སྐབས་དེ་འདྲ་ཡོང་གི་ཡོད་ས་རེད་བ། ཅིག་དཔེར་ན་སྤྱིར་བཏང་གི་ཡང་རྩ་བའི་ཚ་དམྱལ་དེ་དཔེ་མི་སྲིད་པའི་ཚ་བ་ཅིག་རེད་དེ། ཡང་སྐབས་རེ་ཡང་ཅིག་པའི་རླུང་བསེར་བུ་དེ་འདྲ་ལྡང་ནས་ ཨ་ནི་ཅིག་བདེ་བའི་སྣང་བ་འདྲ་བོ་སྐྱེ་ཡོང་ཡ། ཨ་ནི་གྲང་བའི་དམྱལ་བ་དེ་དཔེ་མི་སྲིད་པའི་གྲང་མོ་ཡོད་པ་ཡིན་པ་རེད་དེ། ཡིན་ན་ཡང་སྐབས་རེ་ཡང་ཅིག་ཉི་མའི་འོད་ལ་སོགས་པ་དེ་འདྲས་སྣང་ཡོང་པའི་སྣང་བ་འདྲ་བོ་བྱས་ནས་ཡང་ཅིག་དྲོ་ཐིང་ཐིང་འདྲ་བོ་དེ་འདྲས་ཀྱི་ཡོང་གི་ཡོད་རེད་བ་ཟེར། མྱོང་བ་དང་ཟེར། ད་ག་ནང་བཞིན་གྱི་ལྷ་དང་མི་ལ་སོགས་པ་དེ་འདྲས་ད་ཅི་ནི་ང་རང་ཚོ་ལྷ་མི་ནང་ལས་ད་དཔེར་ན་ལྷ་དང་མིའི་ནང་ལས་ད་ཅི་དངོས་གནས་བདེ་བའི་སྣང་བ་ཡང་ཡོང་གི་ཡོད་རེད། དཔེར་ན་སྤྱིར་བཏང་གི་བཤད་པ་ཡིན་ན་ངན་སོང་དེ་གས་ལ་ལྟོས་ནས་བཤད་པ་ཡིན་ན་ད་ལྷ་མི་དེ་ད་མངོན་མཐོའི་བདེ་བ་རེད་བ། ད་མངོན་མཐོ་ལྷ་མི་དེ་འདྲ་མྱོང་གི་ཡོད་རེད། རེད་དེ་ཡིན་ན་ཡང་ཁོ་རང་ནང་ལས་འགྱུར་བའི་སྡུག་བསྔལ་ཡོད་པ་ཡིན་དུས་དེ་ནི་སྡུག་བསྔལ་གྱི་རྣམ་པ་དེ་ཡོང་གི་ཡོད་རེད་བ། སྐྱོ་དུས་འོང་སྟེ། ད་འདི་ཡང་དེ་ག་རེ་ཟེར་ན། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཞིང་། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་རྨོངས་པའང་མེད་པར་འགྱུར། ད་བྱས་ཙང་ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པ་ཡིན་ཟེར་ཡ་འདི། ཆོས་སྐུའི་ཡོན་ཏན་མཛད་པ་ཟེར་མཁན་འདི་དཔེར་ན་ད་ལྟ་ང་རང་ཚོ་གཞི་དུས་སེམས་ཅན་གྱི་གནས་སྐབས་ནས་ཆོས་སྐུའི་ཡོན་ཏན་གྱི་མཛད་པ་འདི་ཡོད་རེད་གསུང་གི་ཡོད་ས་རེད། དེ་ག་རེ་རེད་ཟེར་ན། དེ་ནི་དཔེར་ན་གལ་སྲིད་ང་རང་ཚོ་གཞི་དུས་ཀྱི་གནས་སྐབས་འདི་ལ་ཡང་སེམས་ཅན་གྱི་གནས་སྐབས་འདི་ལ་ཡང་དེ་ནི་ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པ་མེད་པ་ཡིན་ན་དེ་ནི་ང་ཚོ་ཅིག་མྱ་ངན་ལས་འདས་པ་ལ་འདུན་པ། དེ་ནི་ཅིག་སྡུག་བསྔལ་ཅན་གྱི་འཁོར་བ་འདི་ལ་སྤང་འདོད་ཀྱི་བསམ་པ། ད་དེ་འདྲས་ཀྱི་དེ་ནི་དོན་གཉེར་དང་རྨོངས་པའང་མེད་པར་འགྱུར་གྱི་རེད་གསུངས་པས། སེམས་ཅན་གྱི་དུས་ཀྱི་ཆོས་སྐུ་དེས། འོ་ད། ད་སེམས་ཅན་དུས་ཀྱི་ཆོས་སྐུ་དེ་ངོ་བོ་ཡེ་དག་གི་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད་བ། ད་དེ་གསུང་གི་ཡོད་ས་རེད། ཆོས་སྐུ་དེ་ས་བཅུའི་བར་དུ་རིམ་གྱིས་ཚེ་གཅིག་གི་ཟླ་བ་ཉའི་བར་དུ་འཕེལ་ཞིང་རྒྱས་པ་བཞིན་དུ། ད་དཔེར་ན། རྒྱུད་བླ་མའི་ནང་ལས་གསུངས་ཡོད་པ། མ་དག་མ་དག་དག་པ་དང་། ཤིན་ཏུ་རྣམ་དག་གོ་རིམ་བཞིན། སེམས་ཅན་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ཀྱི་ཁྱད་པར་འབྱེད་གསུང་ཡ་ཅིག་དེ་གསུང་གི་ཡོད་པ། འོ་དེ་ཡིན་པ་རེད། ད་ཅིག་མ་དག་པའི་གནས་སྐབས། ཨ་ནི་མ་དག་དག་པའི་གནས་སྐབས། ཤིན་ཏུ་རྣམ་དག་རྣམ་པར་དག་པའི་གནས་སྐབས་བྱས་ནས་ད་དེ་འདྲའི་གི་གོ་རིམ་བཞིན་དུ་ཟླ་བ་ཉའི་བར་དུ་འཕེལ་ཞིང་རྒྱས་པ་བཞིན་དུ། ངོ་བོ་ཏིང་ངེ་འཛིན་གྱི་ཚོགས་འཕེལ་ཞིང་། ཡོན་ཏན་གྱི་ཚོགས་ཐམས་ཅད་རྒྱས་ཏེ། ཉོན་མོངས་པ་སྤོང་བའི་མཐུ་དང་ལྡན་ཞིང་། གནས་སྐབས་མཐར་ཐུག་གི་ཡོན་ཏན་ཐམས་ཅད་སྒྲུབ་པའི་ནུས་པ་དང་ལྡན་པའི་ས་བཅུའི་རྒྱུན་གྱི་ཐ་མ་ལ། སྐྱོན་ཐམས་ཅད་སྤངས་ཤིང་ཡོན་ཏན་ཐམས་ཅད་རྫོགས་པར་སངས་རྒྱས་ཏེ། འབྲས་བུ་མཐར་ཐུག་རྒྱུ་རྐྱེན་ཟད་དེ་ཆོས་སྐུ་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ནི། གཉིས་ཀྱིས་བསྡུས་པའི་ཆོས་ལམ། གཉིས་ཀྱིས་བསྡུས་པའི་ཆོས་ལམ། ཆོས་ལས་ཡང་དག་པར་འདས་པའི་ཕྱིར་མིན་འགྲོ། ཆོས་ལས་ཡིན་མི་འདྲ། ཆོས་ལས་ཡང་དག་པར་འདས་པའི་ཕྱིར། ཟེར་ད། འདིའི་གནས་སྐབས་འདི་གསུང་གི་ཡོད་ས་རེད་བ། ད་དཔེར་ན། ལམ་གྱི་གནས་སྐབས་ལ་ད་ཏིང་ངེ་འཛིན་གྱི་ཚོགས། ད་ཡོན་ཏན་གྱི་ཚོགས་དེ་གས་ཐམས་ཅད་རྒྱས་ནས། ཨ་ནི་ཉོན་མོངས་པ་སྤོང་བའི་མཐུ་དང་ལྡན་པ། ད་དཔེར་ན་ཉོན་མོངས་སྤོང་བྱེད་དེ་ལ་ཡང་དེ་ནི་ང་རང་ཚོ་ཉོན་མོངས་སྤོང་བའི་མཐུ་དང་ལྡན་པ་དེ་ལ་ད་ཅིག་སྤྱིར་བཏང་གི་ཞུས་པ་ཡིན་ན་ད་དེ་དགོས་ཀྱི་ཡོད་རེད་བ། ཨ་ནི་ཅིག་ང་རང་ཚོ་དགེ་བཅུ་ཚུལ་ཁྲིམས་སྲུང་བ་ལ་སོགས་པའི་གཞི་ཚུལ་ཁྲིམས་ཀྱི་གཞི་བཟུང་། ཨ་ནི་དེའི་ཐོག་ནས་དེ་ནི་ཚུལ་ཁྲིམས་དེའི་ལུས་ངག་གི་དེ་ནི་བེ་ཅིག་མི་དགེ་བ་རགས་པ་ལ་སོགས་པ་དེ་གས་སྡོམ་ཐུབ་པ་བྱས་ནས། ཨ་ནི་དེའི་སྟེང་དུ་ཨ་ནི་ཞི་གནས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲས་བྱས་ནས་ཏིང་ངེ་འཛིན་གོང་ནས་གོང་དུ་འཕེལ་ཐུབ་པ་བྱས། ཨ་ནི་ཏིང་ངེ་འཛིན་དེ་གོང་དུ་འཕེལ་ནས་དེ་ནི་ད་ཅིག་གཉེན་པོའི་ཡེ་ཤེས་ཅིག་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ་དེ་ནི་ཡོན་ཏན་གྱི་ཚོགས་ཐམས་ཅད་རྒྱས་ཟེར་མཁན་དེ་ད་གཉེན་པོའི་ཡེ་ཤེས་རྒྱུད་ལ་སྐྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་གཉེན་པོའི་ཡེ་ཤེས་རྒྱུད་ལ་སྐྱེ་བའི་ཚེ་ན་ཨ་ནི་སྤང་བྱ་གློ་བུར་གྱི་འཁྲུལ་པའི་དྲི་མས་ཉོན་མོངས་པ་དེ་དག་ཐམས་ཅད་སྤངས་པའི་མཐུ་དང་ལྡན་ནས། ཨ་ནི་གནས་སྐབས་མཐར་ཐུག་གི་ཡོན་ཏན་ཐམས་ཅད་སྒྲུབ་ཐུབ་པ་དང་། ཨ་ནི་དེ་འདྲ་ཡོང་གི་རེད་ཟེར། ད་དེ་ལ་ཡང་ཨ་ནི་ལམ་རིམ་པ་བཞིན་དུ་དཔེར་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ཟེར་ནས་གསུངས་ཡོད་དུས། དེ་ནི་མཐར་ཐུག་ཨ་ནི་སྒོམ་ལམ་གྱི་མཐར་ཐུག་པ་ས་བཅུ་རྒྱུན་གྱི་ཐ་མ་ལ་སྐྱོན་ཐམས་ཅད་སྤངས། ཡོན་ཏན་ཐམས་ཅད་རྫོགས་ནས་སངས་རྒྱས་ཀྱི་འབྲས་བུ་མཐར་ཐུག་དེ་མངོན་དུ་གྱུར་ཐུབ་པ་རེད། ཆོས་རྣམས་ཡང་དག་པ་ལས་འདས་པའི་ཕྱིར་སྐྱོན་ཡོན་གང་ཡང་མེད་དེ། དེའི་གནས་སྐབས་ལ་ད་སྐྱོན་དང་ཡོན་ཏན་གང་ཡང་མེད་དེ། མཚན་མ་མེད་ཅིང་དམིགས་སུ་མེད་པའི་སྟོང་པ་ཆེས་ཆེ་བ་ཞིག་ཏུ་ཡིན་ཏེ། ད་འདི་ཕལ་ཆེར་ཞལ་བཞེས་ཡིན་པ་འདྲ། ད་དེ་གསུང་གི་འདུག་བ། ད་དཔེར་ན་གཞི་ལམ་གྱི་གནས་སྐབས་ལ་ཡང་ད་དེ་འདྲའི་ཅིག་ཨ་ནི་ལམ་གྱི་གནས་སྐབས་ལ་དེ་འདྲའི་གི་ད་ཉོན་མོངས་སྤང་ཡག་གི་ནུས་པ་ད་ག་རེ་ཟེར་དགོས་རེད། གཉེན་པོའི་ཡེ་ཤེས་བསྟེན་ནས་ཨ་ནི་མཐར་ཐུག་ཨ་ནི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ཤེས་བྱའི་སྒྲིབ་པ་ཕྲ་བ་སྤངས་ཚར་ནས་དེའི་ཁ་ཐུག་དེ་ལ་དེ་ནི་ཆོས་ཐམས་ཅད་ལས་འདས་པ་ཚར་རེད། དེའི་གནས་སྐབས་དེ་ལ་སྐྱོན་དང་ཡོན་ཏན་ད་གང་ཡང་ཡོད་མ་རེད། དེ་ལ་ཡང་དེ་ནི་དམིགས་པའི་མཚན་མ། ད་མཚན་མ་ཟེར་དུས་རྟགས་དང་མཚན་མ་ལ་སོགས་པ་ད་དམིགས་པའི་ཡུལ་དུ་གྱུར་པ་གང་ཡང་མེད་པས་ན། ཨ་ནི་ཡུལ་ཕྱང་ཆད་ཆེན་པོ་ཞིག་ཡིན་ཏེ། སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པའི་གཞི་དེ། བསྲེགས་པའི་གཞི་དེ་རྒྱན་ནམ་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པའང་མེད། སེམས་འགག་པ་དེ་སྐུ་ཡི་མངོན་སུམ་མཛད། ཅེས་གསུངས་པས་ཟེར། ད་འདི་ཁ་སང་ལུང་འདི་ཅིག་གསུངས་ཚར་སོང་བ། ད་དཔེར་ན་བུད་ཤིང་སྐམ་ནས། དེ་ནི་བུད་ཤིང་སྐམ་པོ་དེ་དེ་ནི་མེ་ཡིས་བསྲེགས་པའི་ཚེ་ན། དེ་ནི་མཐར་ཨེ་ནི་སྲེག་མཁན་གྱི་མེ་དང་བསྲེག་བྱའི་བུད་ཤིང་ཁོ་རང་གཉིས་ཆ་ད་མེ་དང་བུད་ཤིང་མཉམ་དུ་ཟད་པའི་ཚེ་ན། དེ་ནི་བུད་ཤིང་ཡང་ཡོད་མ་རེད་ལ་མེ་ཡང་ཡོད་མ་རེད། དེ་ཡིན་དུས་ད་སྤང་གཉེན་གཉིས་པོ་དེ་གཡུལ་སྤྲད་ནས། དེ་ནི་ཆོས་སྐུ་དེ་མཐར་ཐུག་གི་ཐོག་ནས་དེ་ནི་སྤང་བྱ་ཐམས་ཅད་སྤངས། ཨ་ནི་དྲི་མ་ཐམས་ཅད་སྤངས་ཚར་བའི་རྗེས་དེ་ལ། དེ་ནི་དེ་ལ་ཡང་གཉེན་པོ་ཡེ་ཤེས་ཁོ་རང་ཡང་དེ་ནི་དཔེར་ན་མེ་དང་འདྲ་བའི་གཉེན་པོ་ཡེ་ཤེས་ཁོ་རང་ཡང་ཡོད་མ་རེད་ཟེར་བྱས་ནས་ད་འདི་གསུངས་ཡོད་ས་རེད། ཞེས་གསུངས་པས། ཆོས་སྐུ་དེ་ལ་ཆོས་གང་ཡང་གྲུབ་མ་མྱོང་བས་ཟེར། ཆོས་སྐུ་ཁོ་རང་ལ་ཨ་ནི་ཆོས་གང་ཡང་གྲུབ་མ་མྱོང་བས། ཐུགས་གསུང་མཛད་པ་གཟུགས་སྐུ་གཉིས་ལ་སོགས་པ་གང་ཡང་མེད་པས། ད་ཐུགས་དང་། ཐུགས་གསུང་མཛད་པ་གཟུགས་སྐུ་གཉིས་ལ་སོགས་པ་གང་ཡང་མེད་པའི་སྟོང་ཉིད་དོན་དམ་པ་ཡིན་ཡང་། ཡང་དག་པའི་མཐའ་དེ་ཉིད་ལ་ཆོས་སྐུ་ཞེས་ཐ་སྙད་ཙམ་དུ་བཏགས་པ་ཡིན་ཟེར། འོ་ད་ཡང་དག་པའི་མཐའ་དེ་ལ་ཡང་དེ་ནི་ཆོས་སྐུ་ཞེས་ཐ་སྙད་བཏགས་པ་ཙམ་རེད་མ་གཏོགས། ད་གཞན་དག་གི་ཐུགས་གསུང་མཛད་པ་ལ་སོགས་པ་གང་ཡང་ཡོད་མ་རེད་གསུང་མཁན་དེ་འདྲ་ཡིན་པ་འདྲ། ཞེས་ཟེར། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོ་དགོངས་པ་ལ་དེ་ཟེར་དེ་འདྲ་མ་རེད་གསུངས་པ་འདྲ། འདིར་ཞལ་སྔ་ནས། སྤྱིར་སེམས་ཅན་རྣམས་ལ་རང་བཞིན་གྱི་ལྟ་བ་རྣམ་པར་དག་པ། རང་བཞིན་གྱི་ལྟ་བ་རྣམ་པར་དག་པ་ཆོས་ཀྱི་སྐུ་དེ་ཡོད་པས། ས་བཅུ་མན་ཆད་སྐྱོན་ཡོན་སྤོང་ལེན་ཇི་ལྟར་བྱེད་པའི་ཚུལ་སྟོན། ད་ས་བཅུ་པ་མན་ཆད་ལ་དེ་ནི་སྐྱོན་དང་ཡོན་ཏན། ཨ་ནི་དཔེར་ན་སྐྱོན་སྤང་བྱ་དང་ཡོན་ཏན་བསྒྲུབ་བྱ། ད་དེ་འདྲས་ཀྱི་དཔེར་ན་སྤང་གཉེན་གྱི་ཇི་ལྟར་བྱེད་པའི་ཚུལ་དེ་ག་མཐུན་པ་རེད། ད་མ་མཐུན་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་ནས་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་འབྱུང་ཚུལ་འདི་ལ་རྣམ་པ་ཐམས་ཅད་དུ་མི་མཐུན་ཏེ། ད་མི་མཐུན་པ་དེ་ཨ་ནི་ད་ད་ཅི་གོང་དུ་གསུང་ཡག་དེ་ཚོ་བྱས་ན། གཙོ་བོ་སངས་རྒྱས་ད་མངོན་དུ་གྱུར་ཚར་ནས་དེ་ནི་བས་སངས་རྒྱས་དེ་དུས་རྟག་ཏུ་ད་འགོག་པ་ཞི་བ་འདྲ་བོ་ཅིག་ལ་ཡང་བཞུགས་བསྡད་པ་མ་གཏོགས་པའི། ད་དེ་ནས་ཁོ་རང་ག་གེ་དེ་ནས་སྐུ་གསུང་ཐུགས་ཀྱི་མཛད་པ་རང་སྣང་དུ་གང་ཡང་མེད་མཁན་ཅིག་ད་གསུང་གི་ཡོད་རེད་བ། ཡེ་ཤེས་ཀྱི་སྣང་བ་གང་ཡང་མེད་པ་ཅིག་གསུངས་པ་དེ་ལ་ད་དེ་དགོངས་པ་དེ་དེ་འགྲིག་གི་མི་འདུག་གསུང་གི་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྐུ་མཐར་ཐུག་དེ་བརྙེས་པའི་ཡོན་ཏན་དང་ཕྲིན་ལས། སངས་རྒྱས་རྣམས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ནི་ཆོས་སྐུ་དེའི་ཡོན་ཏན་ཡིན་ལ། སྤྲུལ་པའི་སྐུ་ནི་ཆོས་སྐུ་དེའི་ཕྲིན་ལས་ཡིན་ཟེར་བ། ད་འདི་འཇིག་རྟེན་མགོན་པོ་དགོངས་པ་དེ་ལ་ད་འདི་གསུང་གི་ཡོད་ས་རེད། ད་སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ནི་ཆོས་སྐུ་དེའི་ཡོན་ཏན་རེད། དེ་ཡོན་ཏན་དེ་ལ་བརྟེན་ནས་དེ་ནི་གཟུགས་སྐུ་འབྱུང་ཡག་དེ་དེ་ནི་ཕྲིན་ལས་རེད། ཡོན་ཏན་དང་ཡོན་ཏན་ཡང་བྲལ་བ་དང་རྣམ་པར་སྨིན་པའི་ཡོན་ཏན་རྒྱ་མཚོ་རྣམས་མངའ་བར་གསུངས་ཏེ། ཐེག་པ་ཆེན་པོའི་མན་ངག་ལས། བསྡུ་ན་60རྩ་བཞིར་གསུངས་ཟེར། ད་དཔེར་ན་རྒྱུད་བླ་མའི་ནང་ནས་ཡོན་ཏན་དབྱེ་བ་60རྩ་བཞི་གསུངས་ཡོད་རེད་བ། དེ་བས་ཀྱང་བསྡུ་ན། ཆོས་སྐུའི་ཡོན་ཏན་བཞི་ལྡན་དུ་གསུངས་ཏེ། ངེས་དོན་ཆོས་ཀྱི་འཁོར་ལོའི་དགོངས་པ་རྣམས་རྗེ་བཙུན་བྱམས་པས་རྒྱུད་བླ་མར། ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པ་གཏན་ལ་ཕབ་པས། དེ་ལྟར་ན་སངས་རྒྱས་ཀྱི་མཛད་པ་དང་ཕྲིན་ལས་སྐུ་གསུང་ཐུགས་མི་ཟད་པ། རྒྱན་གྱི་འཁོར་ལོ་སེམས་ཅན་གྱི་ཁམས་དང་མཉམ་པ། ཕྱི་མའི་མཐའི་མུར་ཐུག་གི་བར་དུ་འབྱུང་བ་ཐམས་ཅད་སྐྱེ་དགུ་སེམས་ཅན་རྣམས་ཀྱི་དོན་འབའ་ཞིག་མཛད་པ་ཡིན་ཏེ། མདོ་སྡེ་རྒྱན་ལས། མཛད་པ་རྟག་ཏུ་དོན་མངའ་བས། མི་བསྙེངས་ཁྱོད་ལ་ཕྱག་འཚལ་ལོ། ཅེས་པ་དང་། བྱང་ཆུབ་སེམས་དཔའི་སྤྱོད་ཡུལ་གྱི་ཐབས་ཀྱི་རྣམ་པར་འཕྲུལ་པ་བསྟན་པ་ལས། བསོད་ནམས་བརྒྱ་ཡི་མཚན་དང་ལྡན་པས་ན། ལྷར་བཅས་འཇིག་རྟེན་ནང་ན་བསོད་ནམས་གཏེར། མཐོང་ངམ་ཐོས་སམ་ཞེས་པར་མཛད་པས་ཀྱང་། སེམས་ཅན་ཀུན་ལ་ཕན་པར་མཛད་པ་ལགས། ཞེས་གསུངས་པས་ཆོས་ཀྱི་སྐུ་དེ་དེ་ལྟ་བུ་ལ་དམིགས་ནས། ཐལ་མོ་ཡ་བ་ཙམ་བཏེགས་པའི་བསོད་ནམས་ལ་ཡང་། ཆོས་ཀྱི་སྐུ་དེ་ལྟ་བུ་ལ་དམིགས་ནས། ཐལ་མོ་ཡ་བ་ཙམ་བཏེགས་པའི་བསོད་ནམས་ལ་ཡང་ཚད་བཟུང་མེད་པར་གསུངས་པས། སངས་རྒྱས་རྣམས་ཆོས་སྐུ་ཡོན་ཏན་མཛད་པ་དང་བཅས་པ་ཡིན། དེ་ལྟར་མ་ཡིན་པར་འདིར་ས་ལམ་གྱི་དུས་སུ་ཡོན་ཏན་གྱི་ཚོགས་ཐམས་ཅད་རྒྱས་ནས། འབྲས་བུ་མཐར་ཐུག་གི་སར་ཡོན་ཏན་གཅིག་ཀྱང་མེད་པ་དེ་ཡང་རྣམ་པ་ཐམས་ཅད་དུ་མི་འཐད་གསུངས་སོ། ད་ཆོས་སྐུའི་ཡོན་ཏན་མཛད་པ་བཅས་པ་ཡིན་གསུང་ཡ་འདི་ད་ཆོས་སྐུ་ཐོབ་ཚར་ནས་དེ་ནི་ད་ཅིག་ ཤིང་ཟད་མེ་ཟད་ད་དེ་འདྲའི་ཆུ་སྐམ་པ་ནང་བཞིན་གྱི་ད་ཅིག་པའི་གང་ཡང་མེད་བསྡད་པ་ཅིག་སྟོང་པ་ཅིག་མ་རེད། དེ་ཡིན་དུས་ཆོས་སྐུ་ལ་ཡོན་ཏན་མཛད་པ་དང་བཅས་པ་རེད་ཟེར་ནས་གསུངས་པ་རེད། ད་འདི་ཡིན་དུས་འདི་གསུང་གི་ཡོད་ས་རེད། དཔེར་ན་ང་རང་ཚོ་ཆོས་སྐུའི་ད་ཡོན་ཏན་མཛད་པ་དེ་ག་ཅིག་སོང་ནས་དེ་ནི་ང་རང་ཚོ་དངོས་གནས་སྐྱབས་སུ་མཆི། ད་ཆོས་སྐུ་དེ་དེ་འདྲས་ཅིག་ཡིན་པ་རེད་བསམ་ནས་དེ་ནི་ལག་པ་ཡ་གཅིག་ཙམ་ཡར་བཏགས་ནས་ད་དེ་འདྲས་ཅིག་གི་ཅིག་རྗེས་སུ་ཡི་རང་བྱས་ནས་འདྲ་ཡང་དེ་ལ་ཡང་མངོན་པར་བསྟོད་པ་ལྟ་བུ་བྱས་པ་ཡིན་ན་ཡང་དེའི་བསོད་ནམས་དེ་ཡང་ཚད་བཟུང་དུ་ཡོད་མ་རེད། འོ་ད་དེ་འདྲས་ཡིན་དུས་ད་ཆོས་སྐུའི་ཡོན་ཏན་མཛད་པ་དེ་བཅས་པ་ཡིན་གསུངས། ད་འཇིག་རྟེན་མགོན་པོའི་དགོངས་པ་དེ་ཡིན་གསུངས་པ་འདྲ། དེ་ནི་ད་ངལ་གསོ་སྐྱོན་རན་པ་འདྲ། ཐུགས་རྗེ་ཆེ།